ད་ག་འདྲ་གསུངས་སོང་ནས། གང་ཞིག་སེར་སྣ་རིན་ཆེན་སྤྲས་པ་ཡིས། ཉེས་སྤྱོད་བཤགས་པ་བགྱིས་པ་དེ་བས་ཀྱང་། གང་ཞིག་མི་རུ་སེར་སྣ་སྡིག་པ་བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཁོང་གིས་ད་ང་ཚོ་དལ་འབྱོར་གྱི་མི་ལུས་སྔ་མའི་བསོད་ནམས་ཀྱི་སྟོབས་ལ་བརྟེན་ནས་གྲུབ་པའི་གི་ལུས་ཅིག་རེད། སྤྱིར་ནས་འགྲོ་བ་རིགས་དྲུག་གི་སེམས་ཅན་ལུས་སོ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 ་འདྲ་མི་འདྲ་མང་པོ་ཡོད་རེད། ཟ་མ་ཟ་ཤེས་མཁན་དང་གོས་གྱོན་ཤེས་མཁན། འཚོ་བ་སྤྱོད་ཤེས་མཁན། སོ་སོ་དེ་ནས་ཁྱིམ་གཞིས་བཟུང་ཤེས་མཁན་ཟེར་བ་འདྲ་འདྲ། ཚོང་རྒྱག་ཤེས་མཁན་ཟེར་བ་འདྲ་འདྲ། དེ་འདྲའི་གི་མང་པོ་ཡོད་རེད། མི་མ་ཡིན་ན་ཡང་དུད་འགྲོའི་རིགས་ཀྱི་སེམས་ཅན་ལྟ་བུ་སོགས་མང་པོ་ཡོད་རེད། དེ་ནས་སྟོབས་ཆེན་པོ་ཡང་མང་པོ་ཡོད་རེད། མི་དང་དུད་འགྲོ་གཉིས་ཀྱང་དུད་འགྲོ་སྟོབས་ཆེ་བ། དེ་ནས་སྡུག་སེམས་ཆེ་བ། སྙིང་རུས་ཆེ་བ། དེ་ནས་ལོངས་སྤྱོད་ཡིན་ན་ཡང་མི་དང་དུད་འགྲོ་གཉིས་ལས་ཀྱང་དུད་འགྲོ་ཀླུ་ལ་སོགས་པ་ལོངས་སྤྱོད་ཆེ་བ་གསུངས་པ་རེད། དེ་ནས་དུད་འགྲོའི་རིགས་ཀྱི་སེམས་ཅན། ཡི་དྭགས་ཀྱི་རིགས་ཀྱི་སེམས་ཅན་མང་པོ་ལ་འཕོ་རྒྱུ་ཡོད་མཁན། དེ་ནས་འབྱོར་པ་རྒྱུག་རྒྱུ་ཡོད་མཁན་སོགས་དེ་འདྲའི་མང་པོ་ཡོད་རེད་ཟེར། རེད་དེ་ཡིན་ན་ཡང་། ཐོས་བསམ་སྒོམ་གསུམ་ཟེར། དགེ་སྒྲུབ་སྡིག་སྤོང་ཟེར། ཆོས་སྒྲུབ་དེ་འདྲ་བྱེད་ཤེས་མཁན་དེ་དཀོན་པོ་ཡིན་པ་རེད། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་དུས་སུ་དེ་ནས་དུད་འགྲོ་གི་ཀླུ་གཙང་པ་ཟེར་མཁན་ཅིག་ཡོད་རེད། དེ་འདྲའི་ཀླུ་གཙང་པ་ཟེར་མཁན་དེ་དུས་བཟང་ཁྱད་པར་ཅན་ལ་འོང་ནས་བཅོམ་ལྡན་འདས་ཀྱི་དྲུང་དུ་བསྙེན་གནས་ཀྱི་སྡོམ་པ་ལེན་ནས་ཁོས་དེ་ནས་བསྙེན་གནས་ཀྱི་སྡོམ་པ་སྲུང་བ་སོགས་དེ་འདྲ་ཡོད་རེད་ཟེར། མདོ་སྡེའི་ནང་དུ་དེ་འདྲ་གསུངས་རེད་བ། དེ་ཙམ་དེ་ཙམ་རེད་མ་གཏོགས་དུད་འགྲོ་ཐུན་མོང་གི་དགེ་སྒྲུབ་སྡིག་སྤོང་བཟོ་ཤེས་མ་རེད། རིག་གནས་ཡི་གེ་སློབ་སྦྱོང་བཟོ་ཤེས་མ་རེད། དེ་ནས་ངར་འཛིན་དང་བདག་འཛིན་དང་དེ་འདྲའི་དེ། སེམས་དང་རྣམ་ཤེས་ཟེར་བ་འདྲ། མིག་དང་རྣ་བ་ཟེར་བ་འདྲ། དེ་འདྲ་ཡོད་ལུགས་ཡོད་སྟངས་གཅིག་པ་རེད། དེ་ཡིན་ན་ཡང་ད་དེ་དག་ལས་མི་ཡི་གི་འགྲོ་བ། མི་ཡི་གི་ལུས་རྟེན། དེ་ནས་གཞན་ལས་ཁྱད་པར་དུ་འཕགས་པ་རེད་ཟེར་ནས་ཁྱད་པར་དུ་འཕགས་པའི་རྒྱུ་མཚན། བློ་རྩེ་གཏད་ས་འདྲ་བོ་དེ། དེ་ནས་མི་ཡི་ལུས་རྟེན་འདིའི་ཐོག་ཏུ་དགེ་སྡིག་གི་བླང་དོར་གྱི་ལས་ཀ་ཡག་པོ་བཟོ་ཤེས་རེད། ཚེ་འདི་གི་ཐོག་ལ་ཡིན་ན་ཡང་ཚེ་འདི་གི་དེ་ནས་མི་དེ་གི་འདོད་སྲེད་ཀྱི་དབང་དུ་མ་སོང་། ཆགས་སྡང་གི་དབང་དུ་མ་སོང་ན། མི་ཡི་རྣམ་དཔྱོད་ཀྱི་ཐོག་ལ་བྱས་ན། དེ་ནས་འཕྲོད་བསྟེན་ཡག་པོ་བྱེད་ཤེས་རེད། མི་ཆོས་རིང་ལུགས་ཡ་རབས་སྤྱོད་པ། དེ་ནས་མི་གི་གཅིག་ལ་གཅིག་རོགས་པ། རྒྱབ་སྐྱོར་མང་པོ་བཟོ་ཤེས་རེད། རྣམ་དཔྱོད་བཀྲ་མོ་རེད། མི་ཟེར་བ་དེ་མ་ན་ལྟ་ཞེས་པའི་སྒྲ་ལས་དྲངས། མ་ན་ལྟ་ཞེས་པ་ཚུར་བསྒྱུར་ན་ཡིད་ཟེར་བ། ཡིད་ཟེར་བ་སེམས་ཟེར། སེམས་ཟེར་བ་དེ་རྣམ་རྟོག་བཀྲ་མོ་ཡིན་གོ། དེ་གི་ཐ་སྙད་དེ་ནི་དལ་འབྱོར་ཟེར་ན་མི་ཞེས་བརྗོད་པ་རེད། མི་ལ་མ་ནར་ཟེར་བ་གི་སྒྲ་ལས་དྲངས་མི་ཟེར་བ་རེད། དེ་ནས་ཆོས་དགེ་བ། དེ་ནས་ཡ་རབས་སྤྱོད་པ་དེ་འདྲས་ཅིག་འགྲོ་ན་ཡང་འགྲོ་བ་གཞན་དང་མ་འདྲ་བ་མིའི་ལུས་རྟེན་གྱི་ཐོག་ཏུ་ཡག་པོ་དེ་འདྲས་འགྲོ་ཤེས་རེད། དེ་ནི་དེའི་རྒྱུ་མཚན་གྱིས་ལུས་རྟེན་ཁྱད་པར་ཅན་རེད་ཟེར་བ་རེད། དེ་གཞན་ཚེ་རིང་བའི་རྒྱུ་མཚན་གྱིས་ཟེར་མ་རེད། སྟོབས་ཆེ་བའི་རྒྱུ་མཚན་གྱིས་ཟེར་མ་རེད། ན་ཚ་འོང་རྒྱུ་མེད་པའི་རྒྱུ་མཚན་གྱིས་ཟེར་མ་རེད། ལོངས་སྤྱོད་ཆེ་བའི་རྒྱུ་མཚན་གྱིས་ཟེར་མ་རེད། དེ་ནས་ཕན་ཚུན་འཐབ་འཛིང་བྱེད་ཤེས་པ་ནུས་པ་ཡོད་པ་དེ་འདྲ་གི་རྒྱུ་མཚན་གྱིས་ཟེར་མ་རེད། མི་ལ་སྟོབས་ཆེ་ཟེར་དུད་འགྲོའི་རིགས་འཐབ་འཛིང་བྱེད་དགོས་ན་སྟོབས་ཤུགས་ཆེན་པོ་ཡོད་རེད། དེ་ནས་མི་ལས་སྟོབས་ཆེ་བའི་གི་དུད་འགྲོའི་རིགས་ཀྱི་སེམས་ཅན། དུད་འགྲོ་ཀླུ་དང་ཀླུ་ཡི་བུ་དང་བུ་མོ། ལྷ་ཡི་བུ་དང་བུ་མོ་ཟེར་བ་འདྲ། གཟུགས་བྱད་ལུགས་ཀྱི་ཐོག་ལ་བྱས་ན་མི་ཡི་འགྲོ་བ་ལས་བྱད་ལུགས་ཡག་ཚད་དེ་འདྲའི་མང་པོ་ཡོད་རེད། ཧ་གོ་སོང་བ་དེ་འདྲ་ཡོད་རེད། མི་ཡི་འགྲོ་བ་དེ་མི་ཡི་ལུས་དལ་འབྱོར་རྙེད་དཀའ་བ་ཟེར་གྱི་དེ་དམ་པའི་ཆོས་སྒྲུབ་པའི་གི་སྣོད་ཁྱད་པར་ཅན་ཆགས་ཡོད་རེད་ཟེར། མངོན་པ་མཛོད་ཀྱི་ནང་དུ། མི་ཆོས་ལུགས་ལས་འདི་ཙམ་ཞིག་དེ་མཐར་ཕྱིན་ཅིང་འབྱུང་བ་ཡིན་གསུངས་པ་འདྲ་འདྲ། དེ་ནས་ཐེག་པ་གསུམ་གྱི་མཐོང་ལམ་གྱི་རྟོགས་པ་འདྲ་ཞིག་ཐོབ་དགོས་ན། གྲུབ་པ་འདྲ་ཞིག་ཐོབ་དགོས་ན་མི་ཡི་ལུས་རྟེན་གྱི་ཐོག་ཏུ་ཐོབ་ཐུབ་རེད། ཐེག་པ་ཐུན་མོང་ཁས་ལེན་སྟངས་ཟེར་ན་དེ་རེད། འགྲོ་བ་གཞན་གྱི་ལུས་རྟེན་གྱི་སྟེང་དུ་ཐོབ་ཐུབ་མ་རེད་ཟེར། འགྲོ་བ་གཞན་གྱི་ལུས་རྟེན་དེ་གི་གདམས་ངག་ཉན་རྒྱུ་དང་གདམས་ངག་ཤོད་རྒྱུ། སྒོམ་རྒྱག་རྒྱུ། དེ་ནས་བཟང་ངན་བླང་དོར་བྱེད་ཤེས་རྒྱུ་དེ་འདྲའི་གི་ནུས་པ་དེ་ཡོད་མ་རེད། དེ་རྒྱུ་མཚན་གྱིས་ཁོ་རང་གྲུབ་པ་ཐོབ་རྒྱུ་འདྲ་འདྲ་དེ་འདྲའི་གི་འབྲས་བུ་ཚེ་ཕྱི་མ་བདེ་འགྲོ་ཟེར་བ་འདྲ་འདྲ་དེ་འདྲའི་ཐོབ་ཐུབ་མ་རེད། དེ་འདྲའི་ཐོབ་ཐུབ་པའི་གི་རྒྱུ་དེ་ཁོས་བསགས་ཤེས་མ་རེད་ཟེར། དེ་རྒྱུ་མཚན་གྱིས་གསུངས་རེད། ད་དེ་འདྲའི་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་འཕགས་པ་ཀླུ་སྒྲུབ་ཁོང་གིས་གསུངས་འདུག་ང་ཚོ་ལ་ཞལ་གདམས་ཅིག་གསུངས་པ་རེད། ཞལ་གདམས་དེ་མི་ལུས་རིན་པོ་ཆེ་དེ་འཕྲོ་བརླག་མ་བཏང་། གང་ཞིག་གསེར་ནི་རིན་ཆེན་སྤྲས་པ་ཡིས་ཟེར། དཔེར་ན་མི་གང་ཞིག་གིས་གསེར་ལས་བཟོས་བཞག་པའི་གི་རིན་པོ་ཆེ། དེ་ནས་གཟི་དང་བྱུ་རུ་བཻ་ཌཱུརྱ་ལ་སོགས་པ་སྣ་ཚོགས་ཀྱི་དེ་ནས་ཕྲ་བརྒྱབ་ནས་སྤྲས་བཞག་པ་དེ་འདྲའི་གི་ད་སྣོད་རྣམ་པ་ཆེན་པོ་གཅིག་གི་ནང་དུ་དེ་ནས་རྐང་གཅིན་འདོན་སྣོད་ཟེར་རྒྱུ་འདྲ་འདྲ། སྣ་དང་མཆིལ་མ་འདོན་སྣོད་ཟེར་རྒྱུ་འདྲ། དེ་འདྲས་ཅིག་བྱས་ན། དེ་ནས་ད་དེ་མ་འཚམས་པ་ཅིག་དང་མ་འོས་པ་ཅིག་དེ་ནས་མ་རུང་བ་ཅིག་ཟེར་བ་འདྲ་དེ་འདྲས་ར། ངན་ཤུལ་ཆགས་པ་བགྱིས་པ་དེ་བས་ཀྱང་། ད་དེ་བས་ཀྱང་གང་ཞིག་མི་རུ་སྐྱེས་ནས་སྡིག་པ་དག་བགྱིས་པ་དེ་ནི་ཆེས་ར་བླུན་པ་རེད་གསུངས་རེད། ད་གསེར་སྣོད་དེ་གི་ནང་དུ་མི་གཙང་བ་བླུག་སྣོད་བྱས་ན་མི་དེ་སྤྱོད་པ་ངན་པ། བཟང་ངན་དབྱེ་ཕྱེ་མི་ཤེས་པ། གོ་རིམ་དབྱེ་མི་ཤེས་པ། ཅ་ལག་ཡིན་ན་བེད་སྤྱོད་བྱེད་མི་ཤེས་པ། དེ་ནས་རིན་ཐང་བརྩི་མི་ཤེས་མཁན་ད་དེ་འདྲའི་གི་གྲོང་ཁྱེར་མི་ལ་རྒྱ་འདུག་ཟེར་བ་ལྟ་བུ་ཅིག་ཆགས་ནས་ཁོ་རང་དེ་འདྲའི་ར། དེ་ནས་དེ་ལས་ཀྱང་ད་དུང་ང་ཚོ་དལ་འབྱོར་གྱི་མི་ལུས་ལུས་རྟེན་འདི་གི་ཐོག་ཏུ་ལས་དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་བརྙེས་ཟེར། ད་དེ་འདྲའི་གི་འབྲས་བུ་མང་པོ་ཅིག་སྒྲུབ་ཆོག་ཆོག་གི་ཁོ་རང་དེ་ནས་རྟེན་ཁྱད་པར་ཅན་གཉིས་ཡོད་རེད། གསེར་སྣོད་དང་འདྲ་བ་ཅིག་རྟེན་ཁྱད་པར་ཅན། གསེར་སྣོད་དང་འདྲ་བའི་རྟེན་ཁྱད་པར་ཅན་དེ། དེ་ནས་སྡིག་པ་མི་དགེ་བ་བྱ་སྤྱོད་ངན་པ་བཟོ་ཟེར་གྱི་ལག་ཆ་དང་རྟེན་བྱས། དེ་ནས་བྱ་ངན་སྤྱོད་ངན་བླུག་ས་གི་སྣོད་ལྟ་བུ་ཅིག་བྱས་པ་ན། གསེར་སྣོད་ཀྱི་ནང་དུ་མི་གཙང་བ་བླུགས་པ་ལས་ཀྱང་། མི་ལུས་རིན་པོ་ཆེ་གསེར་དང་འདྲ་བ་དེ་གི་ནང་དུ་བྱ་སྤྱོད་ངན་པ། དེ་ནས་སྡིག་པ་མི་དགེ་བ། རྣམ་གཡེང་དོན་མེད། དེ་འདྲས་དེ་འདྲས་ཀྱི་མི་ཚེ་འཕྲོ་བརླག་བཏང་ནས་བྱ་སྤྱོད་ངན་པ་བླུགས་ན། གང་ཞིག་མི་རུ་སྐྱེས་ན་སྡིག་པ་དག་བགྱིས་པ་དེ་ནི་དེ་བས་ཀྱང་ཟེར། གསེར་སྣོད་ཀྱི་ནང་དུ་མི་གཙང་བ་བླུགས་པ་དེ་ལས་ཀྱང་ཆེས་རབ་ཏུ་བླུན་པ་ཅིག་རེད། བླུན་པོ་གི་ནང་ནས་བླུན་པོ་བློ་ནག་ཅིག་དེ་ནས་བླུན་ཚབས་ཆེ་བ་ཅིག་གསེར་སྣོད་ཀྱི་ནང་དུ་མི་གཙང་བ་བླུགས་པ་བྱས་ན་ཁོ་མ་འཚམས་པ་ཅིག་དང་མི་འགྲིག་པ་ཅིག་དང་གོ་རིམ་དང་མི་ལྡན་པ་འདྲ་ཅིག་ཆགས་རེད། མ་རབས་ཀྱི་སྤྱོད་པ་འདྲ་ཅིག་ཆགས་རེད། དེ་ཙམ་གྱིས་རེད། དལ་འབྱོར་གྱི་མི་ལུས་རིན་པོ་ཆེ་གསེར་གྱི་སྣོད་དང་འདྲ་བ་དེ་གི་ནང་དུ་སྡིག་པ་མི་དགེ་བ་བྱ་སྤྱོད་ངན་པ་དེ་འདྲས་ཀྱིས་ལས་ཟད་ཞེས་བྱ་སྤྱོད་ངན་པ་མི་ཚེ་རིལ་པོ་འདི་ལས་ལས་ཀ་བྱས་ནས་དེ་ནས་དེ་གི་སྣོད་འདྲ་ཅིག་བྱས་དགོས་ཀྱི་དེ་ནི་བླུན་ན་བླུན་ཚབས་ཆེ་བ། གཟའ་ན་གཟའ་ཚབས་ཆེ་བ། དེ་འདྲའི་གི་བླུན་པོ་དང་གཟའ་བོ་གླེན་པ། ང་ཚོ་སྐྱ་སེར་སུ་དང་སུ་ཡིན་ན་དེ་འདྲ་རེད་གསུངས། ཕོ་མོ་སུ་དང་སུ་ཡིན་ན་དེ་འདྲ་རེད་ཟེར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དལ་འབྱོར་གྱི་མི་ལུས་གསེར་གྱི་སྣོད་རིན་པོ་ཆེ་གི་རྒྱན་གྱིས་སྤྲས་དགོས་པ་ལྟ་བུ་དེ་དེ་ནས་འཕྲོ་བརླག་དང་ཆུད་ཟོས་སུ་མི་གཏོང་ནས་དེའི་ཐོག་ཏུ་ཚེ་འདི་ལ་བདེ་སྐྱིད་འོང་ཟེར་གྱི་ཐབས་ལམ། ཕྱི་མ་ལ་བདེ་འགྲོ་ཐོབ་ཟེར་གྱི་ཐབས་ལམ། མཐར་ཐུག་ལ་ཐེག་པ་གསུམ་པོ་གང་རུང་གི་བྱང་ཆུབ་ཐོབ་པའི་ཐབས་ལམ། དེ་འདྲའི་འགྲོ་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཅིག་གནད་ཆེན་པོ་ཅིག་ལུས་རྟེན་འདི་འདྲ་ཅིག་ཐོབ་དུས་དེའི་ཐོག་ཏུ་དེ་འདྲ་འགྲོ་རྒྱུ་དེ་འཚམ་པོ་ཅིག་འོས་འགན་ཅིག་ཆགས་བསྡད་ཡོད་རེད་གསུངས་རེད། འོས་འགན་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད། དེ་ནས་དེ་ཡིན་དུས། གང་ཞིག་མི་རུ་སྐྱེས་ནས་སྡིག་པ་དག་བགྱིས་པ་དེ་ནི་ཆེས་རབ་བླུན་པ་ལགས་གསུངས། ད་ལྟའི་དལ་འབྱོར་ཆུད་ཟོས་སུ་བཏང་མི་རུང་བའི་ཚུལ་ཟེར། ད་ཁྱད་པར་དུ་རྒྱལ་པོ་ཡང་རྟེན་ཁྱད་པར་ཅན་རེད་བ། རྒྱལ་པོ་ཟེར་བ་དཔོན་པོ་ཟེར་བ་རིག་གནས་ཅན་ཟེར་བ་ལག་ཤེས་ཅན་ཡོན་ཏན་ཅན་ཟེར་བ་དེ་རྟེན་ཁྱད་པར་ཅན་རེད་བ། དེ་ནས་དེ་ལ་འདི་ཁ་གདམས་གནང་བས། མཐུན་པར་སྤྱོད་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་བགྱིས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་གསུངས་པ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ལ། ད་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་མཐུན་པར་སྤྱོད་པའི་ཡུལ་ན་གནས་པ། ཁྱེད་ཚེ་འདི་ད་ཆ་རྐྱེན་མང་པོ་ཅིག་འདྲེས་ཡོད་རེད། གང་དུ་གནས་ན་དེ་ནས་མཐུན་པར་སྤྱོད་པའི་ཡུལ་ན་གནས་པ་ཟེར། ཚེ་འདི་ལ་ཆ་རྐྱེན་ག་འདྲ་ཅིག་འདྲེས་ཡོད་རེད་ཟེར་ན། ཁོ་རྒྱལ་པོ་ཡིན། དེ་ནས་ཡོན་ཏན་ཆེན་པོ་རིག་གནས་ཆེན་པོ་མི་སྣ་གྲགས་ཅན་ཅིག་རེད་ཚར་དུས། དེ་ནས་དེ་གི་གང་ལས་གདམས་ངག་ཞུ་ན་ཡང་ཞུ་རྒྱུ་རྙེད་པ་ཅིག་དེ་ནས་ཆོས་སྒྲུབ་ན་སྒྲུབ་པའི་གི་མཐུན་རྐྱེན་དང་ཆ་རྐྱེན་ཡོད་པ། དེ་འདྲའི་གི་རྟེན་ཁྱད་པར་ཅན་ཅིག་རེད་བསྡད་ཡོད་རེད་གསུངས་རེད། མཐུན་པར་སྤྱོད་པའི་ཡུལ་ན་གནས་པ། གང་དུ་གནས་ན་འཕགས་ལམ་སྐྱེ་བ་དང་རྗེས་སུ་མཐུན་པའི་ཡུལ་ན་གནས་པ། འཕང་ལམ་ཤེས་པ་ཟེར་ན་ད་རྒྱལ་པོ་བདེ་སྤྱོད་བཟང་པོ་རྟེན་ཁྱད་པར་ཅན། གོ་གནས་ཁྱད་པར་ཅན་གྱི་ལུས། གཏམ་རྒྱུད་མང་ཤོས་ཆེ་ཤོས་ཡོད་པ་དེ་འདྲའི་རིག་གནས་ཡོན་ཏན་ཡོད་པ་ཅིག་རེད་ཚར་དུས། དེ་ནས་དེ་ལས་ཕར་ཅུང་ཟད་ནང་པ་སངས་རྒྱས་པའི་གི་ཆོས་ཟེར་ན་འདྲ་བདེན་བཞིའི་བླང་དོར་གྱི་སྐོར་དེ་འདྲ་ལ་སློབ་སྦྱོང་དང་དོ་སྣང་མཛད་ན། དེ་ནས་འཕགས་པའི་གི་ས་དང་གྲུབ་པ་ཐོབ་པ་ལ་ཉེ་པོ་ཅིག་ཆགས་ཡོད་རེད་ཟེར། མཐུན་པ་སྤྱོད་པའི་ཡུལ་ན་གནས་པ། སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་། ཉེས་པ་འབྲལ་ཞིང་ཡོན་ཏན་འཕེལ་བར་འགྱུར་བའི་གི་མི་དེ་འདྲ་དེ་ལ་སྐྱེས་བུ་དམ་པ་ཟེར་བ་རེད། ཁོ་གི་ཕྱོགས་དུ་ང་ཚོ་སོང་བ་ཡིན་ན། དེ་ནི་ང་ཚོའི་ཉེས་པ་འབྲལ། ཆགས་སྡང་ཁོང་ཁྲོ་རུ་ང་ཕྱོགས་རིས་མར་འབྲལ་ནས་ཉུང་རུ་ཉུང་རུ་འགྲོ་བ་ཅིག། བསྟན་པ་སྤྱི་དང་སེམས་ཅན་ཡོངས་ཀྱི་དོན་ཟེར་བ་ལྟ་བུ་འདྲ་ཅིག་ཁོ་རང་དེ་ནི་ལྷག་བསམ་དང་སྤྱི་སེམས་ཡོད་པ་ཅིག། སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་འདྲའི་གི་གཞན་ཕན་གྱི་སེམས་རླབས་པོ་ཆེ་ཡོད་པ་ཅིག། དེ་འདྲའི་གི་ཡོན་ཏན་དེ་ཡར་ཡར་འཕེལ་འོང་ན། དེ་ནས་དེ་འདྲའི་གི་གྲོགས་པོ་ཅིག་ཡོད་ན་དེ་འདྲའི་གྲོགས་པོ་དེ་སྐྱེས་ཕོ་མོ་སྐྱ་སེར་མཆོག་དམན་སུ་ཡིན་ན་ཡང་སྐྱེས་བུ་དམ་པ་ཟེར་བ་དེ་རེད། དེ་འདྲའི་གྲོགས་དེ། དེ་ནས་སྐྱེས་བུ་དམ་པ་ལ་ནི་བསྟེན་པ་དང་། རྒྱལ་པོ་བདེ་སྤྱོད་བཟང་པོ་ད་ཁོ་ཡག་པོ་ཡོད་ར། སྐྱེས་བུ་དམ་པ་ཁྱད་པར་དུ་འཕགས་པ་ཀླུ་སྒྲུབ། དེ་ནས་དགེ་བའི་བཤེས་གཉེན་གྱི་ཚུལ་དུ་བསྟེན་རྒྱུ་དེ་འདྲའི་གི་ཁོ་ལ་སྐལ་བ་ཐོབ་ཡོད་ར། ད་འཕགས་པ་ཀླུ་སྒྲུབ་བསམ་གྱིས་མི་ཁྱབ་པ་གི་ཡོན་ཏན་ཆེན་པོ། ཉམས་ལེན་ཆེན་པོ་ད་དེ་འདྲ་ཡིན་མཁན་རེད། དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོའི་དམིགས་བསལ་གྱི་དགེ་བའི་བཤེས་གཉེན་དེ་འདྲའི་ཆགས་པ་ར། རྒྱལ་པོ་བདེ་སྤྱོད་བཟང་པོ་དེ་སྐུ་བསོད་ལས་དབང་ཆེན་པོ་རེད། སྐྱེས་བུ་དམ་པ་ལ་བསྟེན་པ་དང་། བདག་ཉིད་ལེགས་སྨྲས་སྔོན་ཡང་བསོད་ནམས་ཀྱིས་ཟེར། དེ་ནས་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་སྨྱོན་པ་དང་ལྐུགས་པ་གླེན་པ་དེ་འདྲ་མ་རེད། བདག་ཉིད་ལེགས་པར་སྨྲས་པ་ཟེར། ཚེ་འདི་ལ་ཡིན་ན་བདག་ཉིད་ལེགས་པར་སྨྲས་ནས་ཡག་པོ་ཅིག་འོང་དགོས་བསམ་ནས། ད་གླེན་པ་དང་ལྐུགས་པ་གཟར་པོ་དེ་འདྲ་ཡིན་ན་བདག་ཡག་པོ་རུ་འོང་དགོས་བསམ་ནས། ཚེ་འདི་ལ་ཡིན་ན་སྤྱོད་པ་ཡག་པོ་ཅིག་བསམ་བློ་ཡག་པོ་ཅིག་ཕྱི་མ་ལ་ཡིན་ན་ལྷ་དང་མི་ལ་སོགས་པ་བདེ་འགྲོ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་དེ་འདྲ་གི་ཡག་པོ་ཡག་པོ་ཅིག་འོང་དགོས་བསམ་ནས་ཀྱི་བསམ་བློ་འཁོར་མི་ཤེས་མཁན་ཡོད་ར། རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་དེ་འདྲ་མ་རེད། བདག་ཉིད་ལེགས་སྨྲས་ཟེར། ལེགས་པ་ཡག་པོ་ཅིག་སྨྲས། སྔོན་ཡང་བསོད་ནམས་ཀྱིས་ཟེར། བདག་ཉིད་ལེགས་སྨྲས་ལེགས་པ་སྨྲས་པ། བསམ་པ་བཞིན་དུ་སྦྱོར་བས་ཀྱང་ལེགས་པ་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ཀྱིས་སྒྲུབ་སྲིད་ཡོད་རེད། སྒྲུབ་སྲིད་ཡོད་རེད། ལས་ཀ་ཡག་པོ་བྱས། དེ་ནས་སྔོན་ཡང་བསོད་ནམས་ཀྱི་ཚོགས་རླབས་ཆེན་པོ་སྟོབས་ཆེན་པོ་ཅིག་བསགས་ནས་ཚེ་འདི་དེ་ནས་སྤྲང་ཕྲུག་རྒྱལ་པོ་ཟེར་བ་ལྟ་བུ་དེ་འདྲའི་ཞིག་འབྱུང་བ་ཟེར་བྱེད་ཀྱི་རེད། སྔོན་ཡང་བསོད་ནམས་བགྱིས་པས་རྒྱུད་སྨིན་པ་དང་ཟེར། སྔོན་ཡང་བསོད་ནམས་བགྱིས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་ཟེར། རྒྱལ་པོ་བདེ་སྤྱོད་བཟང་པོ་ལ། དེ་ནས་ཤིང་རྟའི་འཁོར་ལོ། དཔུང་བུ་ཆུང་གི་འཁོར་ལོ། གླང་པོ་ཆེ་ཡི་འཁོར་ལོ། རྟ་ཡི་འཁོར་ལོ་ཟེར་བའི་གི་དམག་ཚོགས་ཆེན་པོ་བཞི་རྒྱལ་པོ་བདེ་སྤྱོད་བཟང་པོ་ཁྱེད་ལ་ཡོད་རེད། དེ་འདྲའི་གི་ད་བསོད་ནམས་དབང་ཐང་གཟི་བརྗིད་དང་ལྡན་པ་གི་མི་ལུས་ཁྱད་པར་ཅན་གྱི་ཆགས་བསྡད་ཡོད་རེད། དེ་འདྲའི་མི་ལུས་ཁྱད་པར་ཅན་དེ་འཕྲོ་བརླག་དང་གཏོར་བརླག་མ་བྱེད། ཚེ་འདིར་དེ་ནས་དཔལ་འབྱོར་ལོངས་སྤྱོད་རིགས་ཡོན་ཏན་གོ་གནས་ཚང་མ་ཡག་པོ་འོང་རྒྱུ་དེ་ཚེ་རབས་སྔོན་མ་བསོད་ནམས་ཀྱི་ཚོགས་བསགས་པའི་སྟོབས་ཀྱིས་བྱུང་བ་རེད། དེ་ནས་ཚེ་རབས་སྔོན་མ་བསོད་ནམས་ཀྱི་ཚོགས་བསགས་པའི་སྟོབས་ཀྱིས་བྱུང་བའི་གི་འབྲས་བུ་དེ་ནི་ཚེ་འདི་བེད་སྤྱད་བྱས་ན་ཚེ་འདི་ལ་ཚོགས་བསགས་སྒྲིབ་སྦྱང་མ་བྱས་ན་དེ་ནས་སྔོན་མའི་གི་བསོད་ནམས་ཀྱི་འབྲས་བུ་ཚང་མ་བེད་སྤྱད་བྱས་ཟ་ཚར་ནས་ཕྱི་མ་ལ་ངན་སོང་དུ་སྐྱེ་བ་སོགས་འབྲས་བུ་འོང་རྒྱུ་མེད་པ་དེ་འདྲ་ཅིག་ཆགས་ར། ཕྱི་མའི་གི་འབྲས་བུ་ཚེ་འདི་བསོད་ནམས་ཀྱི་ཚོགས་བསགས་པ་མཐར་ཐུག་དེ་ནས་སངས་རྒྱས་ཐུབ་པ། དེ་དེ་འདྲའི་གི་དེ་ལྟ་བུ་ལུས་རྟེན་ཁྱད་པར་ཅན་དེ་ལྟ་བུ་སྐྱེ་བ་ཁྱད་པར་ཅན་ཉིད་དུ་ལུས་རྟེན་ཁྱད་པར་ཅན་དང་སྐྱེ་བ་ཁྱད་པར་ཅན་དེ་དམིགས་བསལ་འཕྲོ་བརླག་ཏུ་མ་གཏོང་གསུངས་ནས། དེ་རྒྱལ་པོ་བདེ་སྤྱོད་བཟང་པོ་ལས་འཕགས་མཆོག་ཀླུ་སྒྲུབ་ཞབས་ཀྱི་དམིགས་བསལ་ཞལ་གདམས་དེ་འདྲ་ཞིག་གནང་རེད། ད་རྒྱལ་པོ་བདེ་སྤྱོད་བཟང་པོ་ལ་དེ་འདྲ་ཞིག་ཁོང་གིས་ཞལ་གདམས་གནང་བ་རེད། ཞལ་གདམས་གནང་བ་དེ་ལ་མཚན་ནས་དེ་ནི་ང་ཚོ་ཡང་བསམ་བློ་ཅིག་གཏང་དགོས་པ་རེད། ད་ད་ལྟའི་སྤྱི་ཚོགས་དང་དུས་ཚོད་འདི་ལྟ་བུ་ལ་མཚོན་ན། དེ་ནས་ཆ་རྐྱེན་གང་ལ་གང་འཚམ་ཅིག་མིའི་འགྲོ་བ་ཕལ་མོ་ཆེ་ལ་ཡོད་པ་རེད། ད་དཀའ་ངལ་ཡོད་ས་གི་དེ་ནས་དཔེ་སྒྲོག་གི་རྒྱལ་ཁབ་འདྲ་འདྲ་ད་དེ་འདྲའི་ འཛམ་བུ་གླིང་གི་ས་ཆ་མང་པོ་ལ་ཟ་མ་ལ་དཀའ་ངལ་ཡོད་ས། གོས་ལ་དཀའ་ངལ་ཡོད་ས། དེ་འདྲ་ཡང་སྤྱིར་བཏང་མང་པོ་ཡོད་རེད། དེ་ནས་ཕྱི་རྒྱལ་ཁབ་རེད། ག་ས་ག་ལ་ཡིན་ན་དེ་འདྲའི་མང་པོ་ཡོད་རེད། དེ་ཡིན་ན་ཡང་ད་ཆ་མཉམ་གྱི་ཐོག་ལ་རྒྱ་མང་ཤོས་དེ་དཀའ་ངལ་མེད་པ་འདྲ། དེ་ནས་དེ་འདྲའི་གི་ཆ་རྐྱེན་གང་གང་ཚང་ཡོད་བསྡད་པ་དེ་འདྲའི་ཞིག་རེད། དེ་ནས་ཆོས་སྒྲུབ་ན་ཡང་སྒྲུབ་ཆོག་པ། སྲིད་ཇུས་བཟང་པོ་ལ་བརྟེན་ནས་ཁོ་རང་ཆོས་ལུགས་དད་པ་རང་མོས་ཟེར་བ་ལྟ་བུ་དེ་འདྲའི་གི་དེ་ནས་རང་དབང་སྤྲད་ནས་སོ་སོའི་ཆོས་སྒྲུབ་ཆོག་པ། སོ་སོའི་ལུས་རྟེན་འདིའི་ཐོག་ཏུ་ལ་ག་ཚད་ཀྱི་དགེ་སྒྲུབ་བྱས། ག་ཚད་ཀྱི་ཚོགས་བསགས་སྒྲིབ་སྦྱོང་། ག་ཚད་ཉམས་ལེན་བྱས་ན་དེ་ལ་བཀག་སྡོམ་བྱེད་མཁན་དང་བཀག་འགོག་བྱེད་མཁན་དེ་མེད་པ་ལྟ་བུ་དེ་འདྲའི་ཆགས་རེད། དེ་ཡིན་ན་ཡང་སོ་སོ་ད་རྣམ་གཡེང་གི་དབང་དུ་འགྲོ་ནས། དེ་ནས་མི་ཚེ་ཕལ་ཆེ་ས་རྣམ་གཡེང་གི་དབང་དུ་འགྲོ་བ་རེད། ང་ཚོ་སྐྱ་སེར་སུ་དང་སུ་ཡིན་ན། ལས་ཀ་མང་པོ་ལས་ཆེ་དྲགས། དེ་ནས་ལས་ཀ་མང་པོ་འཐེན་ཆེ་དྲགས་ནས། དེ་ནས་དགེ་སྒྲུབ་སྡིག་སྤོང་བྱེད་རྒྱུ། སྒོམ་བྱེད་རྒྱུ། འདོན་པ་འདོན་རྒྱུ། ཡ་རབས་ཀྱི་སྤྱོད་པ། དེ་ནས་དེ་འདྲའི་བྱེད་ལོང་མ་བྱུང་བ། བྱེད་ཁོམ་མ་བྱུང་བ་དེ་འདྲའི་ཅིག་མ་རེད། ཕྱི་ནས་ང་ཚོ་ད་ལྟ་དུས་སྙིགས་མ་ཚེ་སྙིགས་མ་ཟེར། མི་ཡི་ཚེ་ཐག་ཐུང་ཐུང་ཅིག་དུས་ཀྱི་ཁུ་སོ་ཅིག་ཡིན་ས་རེད། དེ་ཡིན་ན་ཡང་དེ་ནས་སྐྱ་སེར་ཕལ་ཆེ་ས་དེ་རྣམ་གཡེང་གི་ལམ་དུ་འགྲོ་བ་རེད། ལོ་70་འདུག་རྒྱུ་ཡོད་པ་ཡིན་ན་ཕལ་ཆེར་ལོ་30་དེ་རྣམ་གཡེང་འགྱུར་འགྲོ་རེད། རྣམ་གཡེང་འགྱུར་ནས་ཆོས་དང་འཇིག་རྟེན་གྱི་ལས་ཀ་ཅི་གང་ཅི་མི་ལྡན་པ། རྣམ་གཡེང་རྣམ་གཡེང་རྣམ་གཡེང་ཆགས་ནས་གྲོང་ཁྱེར་གྱི་ནང་དུ་འཁྱམས་བསྡད་པ་འདྲ་འདྲ། ཇ་ཁང་ནང་དུ་གཏམ་ཉོག་འདྲ་མི་འདྲ་མང་པོ་ཡོད་མེད་བཤད་བསྡད་པ་འདྲ་འདྲ། ཆོས་ལུགས་གྲུབ་མཐའ་བར་གྱི་རྙོག་འཛིང་ཆེན་པོ་ཅིག་བརྒྱབ་ནས་དེ་ནས་འུར་སྒྲ་རྒྱབ་བསྡད་བསྡད་པ་ལྟ་བུ། དེ་ནས་ཁོ་རང་ང་ཚོ་དང་ཁྱོད་ཚོ་ཟེར་ནས་ས་དང་ལུང་པ་ཕན་ཚུན་རྩོད་ནས་རྙོག་དྲ་སྐྱེས་བསྡད་བསྡད་པ་ལྟ་བུ་འདྲ་འདྲ། དེ་ནས་རང་ག་མང་པོ་ཅིག་ཉིན་མཚན་མེད་པར་ཤོ་རྒྱག་བག་རྒྱག་དེ་ལ་རྐྱང་པ་མགོ་འཁོར་ནས། དེ་ནས་ཧ་ལམ་ད་གཟར་པོ་དང་ལྐུགས་པ་གླེན་པ་གི་ལས་ཀ་རེད། ཚེ་འདི་གི་ཐོག་ལ་ཡིན་ན་ཡང་རྒྱལ་ཁབ་དང་མི་རིགས་སྤྱི་ཟེར་བ་འདྲ་འདྲ། དེ་འདྲའི་གང་ལ་ཡང་ཕན་པ་ཏིལ་འབྲུ་ཙམ་ཡང་སྒྲུབ་མི་ཐུབ་པ། ཐ་ན་རང་གི་མི་ཚང་ནང་ལ་ཡིན་ན་ཡང་དཔལ་འབྱོར་དང་བདེ་སྐྱིད་ཅི་འདྲ་སྒྲུབ་མི་ཐུབ་པ། དེ་ནི་དེ་འདྲའི་གི་ཐོག་ལ་ཤོ་སྦག་དེ་ནི་ཆང་ཨ་རག་དོ་བ། དེ་འདྲའི་གི་བྱ་སྤྱོད་ངན་པ། དེ་འདྲའི་གི་ལམ་དུ་འགྲོ་རྒྱུ་གི་དུས་ཚོད་མང་ཆེ་ཤོས་དེ་རེད། དུས་ཚོད་མང་ཆེ་ཤོས་གཞི་ནས་བསམ་བློ་ཅིག་བཏང་པ་ཡིན་ན། དུས་ཚོད་མང་ཆེ་ཤོས་དེ་རེད། གྲྭ་པ་རབ་ཏུ་བྱུང་བ་ཅིག་ཡིན་ན་ཡང་ཐོས་བསམ་བྱེད། སྒོམ་སྒྲུབ་བྱེད། དེ་འདྲའི་གི་མི་ཚེ་སྐྱོབ་ཐུབ་མཁན་དང་མི་ཚེ་དེ་འདྲའི་གི་རྫོགས་ཐུབ་མཁན་དེ་ཧ་ཅང་གི་དཀོན་པོ། ཧ་ཅང་གི་ཉུང་ཉུང་དེ་འདྲའི་ཡིན་པ་རེད། མང་ཆེ་བ་དེ་ད་གྲོང་གསེབ་ལ་ཕར་རྣམ་གཡེང་ཆགས་ནས། རྣམ་གཡེང་ཆགས་ནས། དེ་ནས་དེ་འདྲའི་བྱས་འོང་དུས། དེ་ལ་བསམ་བློ་ང་ཚོ་སྐྱ་སེར་ཡང་གི་བསམ་བློ་ཏོག་ཙམ་བཏང་ནས། དེ་ནས་ཡང་འཇིག་རྟེན་འདི་བྱེད་པ་ལ། འཇིག་རྟེན་འདི་བྱེད་པ་ལ་ཡང་ན་མི་མང་ལ་ཕན་ཐོགས་ཟེར་གྱི། ཡང་ན་བསྟན་པ་དང་དགོན་པ། དེ་ནས་མང་ཚོགས་དབུལ་པོ་དྭ་ཕྲུག་དེ་འདྲ་ལ་ཕན་ཐོགས་ཟེར་གྱི་ལས་ཀ་གང་ལ་གང་འཚམ་ནུས་པ་རེ་རེ་བཏོན་ཡག་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་ཙམ་མ་བྱུང་ན་སོ་སོ་མི་ཚེ་འདི་ཡི་གི་དུས་ཚོད་དེ་ལ་དམ་འཛིན་ཞིང་རིན་ཐང་གི་བརྩི་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དེ་རིང་ཉི་མ་གཅིག་ལ་ག་གི་སོང་ནས་ཟ་མ་ཟ་རྒྱུ་རྙེད་པ་དང་ཇ་འཐུང་རྒྱུ་རྙེད་པ་ཙམ། གཏམ་བཤད་རྒྱུ་རྙེད་པ་ཙམ་དེ་རིན་ཐང་ཆེན་པོ་དེ་བརྩིས་ནས། དེ་རིང་ཉི་མ་གཅིག་གི་མི་ཚེ་དང་དུས་ཚོད་ལ་རིན་ཐང་བརྩི་མཁན་དེ་ཧ་ཅང་ཉུང་ཉུང་རེད། ཧ་ཅང་གི་དཀོན་པོ་རེད། དེ་ནས་དེ་རིང་ཉི་མ་གཅིག་ལ་རང་གི་ཡོན་ཏན་དང་རིག་གནས་རྒྱ་ཆེན་པོ་ཅིག་མེད་ན་ཡང་། དེ་ནས་འཇིག་རྟེན་འདིའི་ཐོག་ལ་གཞན་ཕན་སྒྲུབ་དགོས་ན་ག་ཚད་ཅིག་ཡོང་ས་རེད། ཉི་མ་གཅིག་ལ། ནད་པ་འདྲ་འདྲ། དབུལ་པོ་འདྲ་འདྲ། སྨན་ཁང་ནང་འདྲ་འདྲ། དེ་ནས་ལས་ཁུངས་སོ་སོ་གི་ནང་ལ་བསྟེན་དགོས་རྒྱུ་འདྲ་འདྲ། འཛིན་ལེན་དགོས་རྒྱུ་འདྲ། དེ་འདྲ་འགྲོ་མི་ཤེས་མཁན་འདུག་མི་ཤེས་མཁན་དེ་ཕར་གང་ཚར་ར། དེ་འདྲ་ལ་ཞག་དགུ་ཅིག་ཉི་མ་གཅིག་འགྲོ་དགོས་ན་ཡང་། རང་དོན་ཅིག་མ་འགྲོ་ནས་ཞག་དགུ་ཅིག་འགྲོ་དགོས་ན་ཡང་། དེ་ནི་ག་ཚད་ཅིག་ཆོས་འགྲོ་ས་རེད། ག་ཚད་ཅིག་ཕན་ཐོགས་འོང་ས་རེད། དེ་ནས་ཉི་མ་གཅིག་ལ་དེ་རིང་ཇ་འཐུང་ཟ་མ་ཟ། དེ་ནས་ཕོ་བ་འཕོ། དེ་ནས་ལམ་ཆེན་པོ་བགྲོད་སྒྲ་གྲགས་པ་སྒྲ་གྲགས་དེ་འདྲས་བྱས། དེ་ནས་རྣམ་གཡེང་བྱས་ཉི་མ་རྫོགས་སོང་ན། དེ་ནས་སྙིང་པོ་ཅི་ཡོང་རེད། སྙིང་པོ་ཅི་གང་ཅི་ཡོད་མ་རེད། ལོག་པོ་ལ་ནི་ཁོ་རང་ཉལ་ན་ཉལ་མ་བདེ་བ་ཅིག་ཉལ་ན་གཉིད་མི་ཁུག་པ་ཅིག་ཟ་ཆེ་དྲགས་འཐུང་ཆེ་དྲགས་ནི། དེ་ནི་མ་ཤི་པ་ཞིག་མ་གཏོགས་འོང་རྒྱུ་ཡོད་མ་རེད། དེ་ནས་གྱོང་གུན་ཆེན་པོ་ར་མི་ཚེ་དེ་རིང་ཉི་མ་གཅིག་གི་མི་ཚེ་རྫོགས་ཚར། ཉི་མ་གཅིག་གི་མི་ཚེ་རྫོགས་ཚར་དུས་དེ་ནམ་ཡང་ཚུར་འཐེན་རྒྱུ་དང་ཚུར་ལོག་རྒྱུ་ཡོད་མ་རེད། ཉི་མ་གཅིག་ལ་མང་ཚོགས་ལ་ཞབས་ཞུ་འགྲོ་དགོས་ན་ག་ཚོད་ཅིག་འགྲོ་ས་རེད། དཔལ་འབྱོར་ཅི་ཅིག་གཏོང་རྒྱུ་མེད་ན་རང་གི་ལུས་ངག་གཉིས་ཀྱང་མ་གི་མང་ཚོགས་ལ་ཞབས་ཞུ་འགྲོ་དགོས་ན་ཉི་མ་གཅིག་ལ་ག་ཚོད་འོང་ས་རེད། སེམས་ཅན་ལ་ག་ཚོད་ཕན་ཐོགས་ས་རེད། མི་མང་ལ་ཞབས་ཞུ་ག་ཚོད་འོང་ས་རེད། དེ་འདྲའི་དེ་འདྲའི་བསམ་བློ་གཏོང་ནས་དེ་ནི་རྣམ་གཡེང་ཟེར་རྒྱུ་དེ། དོགས་ཟ་ཟེར། དེ་ནས་སོ་སོའི་དུས་ཚོད་ལ་དམ་འཛིན་ཟེར་རྒྱུ་དེ། དེ་འདྲས་ཀྱི་མ་བྱུང་ན་ཉི་མ་གཅིག་ལ་གཞན་ཕན་ཟེར་ན་དངོས་སུ་སྒྲུབ་མ་ཐུབ་ན་ཡང་སོ་སོ་ཁང་པ་ནང་དུ་བསྡད་ནས་ཉི་མ་གཅིག་ལ་ཁ་འདོན་དགེ་སྦྱོང་མ་ཎི་ཟེར་དུས་དེ་འདྲས་བཏོན་ཡོང་ན་དགའ་ས་ཚ་ས་རེད། ཡོད་ཁག་ཁག་རེད། གཟུངས་སྔགས་དེ་ནང་བྱིན་རླབས་ཆེན་པོ་ར། དངོས་གནས་དྲང་གནས་ཀྱི་བྱིན་རླབས་ཆེན་པོ་རེད། རང་ག་ཁོ་རང་རྨོངས་དད་མ་རེད། རྨོངས་པའི་རིང་ལུགས་མ་རེད། ཆེས་རྣམ་དཔྱོད་དང་རིག་པའི་རྩལ་ཆེན་པོའི་ཐོག་ནས་གསུངས་ཟིན། དེ་ནས་ཚེ་འདི་དང་ཕྱི་མ་ལུས་ཀྱི་རྩ་རྣམས་དེ་འདྲ་ལས་ཕན་ཟེར། དེ་འདྲའི་གི་གཟུངས་སྔགས་ར། གཟུངས་སྔགས་དེ་ནི་ཕྱི་གི་གཟུངས་སྔགས་ཁ་ནས་འདོན་བསྡད་པ་ལྟ་བུ་ནང་ཚང་མ་རྩ་ཡིག་གི་ཚུལ་དུ་ཆགས་པ་རེད། དེ་འདྲའི་ཕྱི་གི་གཟུངས་སྔགས་མང་པོ་ཅིག་བཟླས་འོང་དུས་ཁ་གི་མང་པོ་ཅིག་བཟླས་འོང་དུས་ནང་གི་རྩ་རླུང་དེ་ནི་རྩ་ཡི་གཞི་དེ་ནི་སྒོ་ཕྱེ་བ་རེད། དེ་སྒོ་ཕྱེ་ན་དེ་ནི་དེ་ལ་རླུང་དང་ཁྲག་དྭངས་མ་ཆགས་པ་རེད། དེ་ལ་སེམས་དྭངས་མ་ཆགས་པ་རེད། དེ་ལ་སྒྲིབ་པ་སོགས་པ་རེད། དེ་ནས་དེ་ལས་ནད་དང་གདོན་ལ་སོགས་པ་དྭངས་འོང་གི་རྒྱུ་མཚན་མང་པོ་ཡོད་རེད། དེ་ནས་མང་པོ་ཤོད་མི་དགོས་པ་ཟེར་དེའི་སྐོར་དེ་གསུང་སྔགས། དེ་འདྲ་ཡིན་དུས་ང་ཚོ་ནམ་རྒྱུན་དུས་ཚོད་ལ་དམ་འཛིན་བྱེད་རེད། དལ་འབྱོར་གྱི་མི་ལུས་དེ་ཡང་ད་རྒྱལ་པོ་གི་གོ་གནས་ཟེར་བ་འདྲ་དེ་འདྲའི་བདེ་སྤྱོད་བཟང་པོ་འདྲ་ཐོབ་མེད་ན་ཡང་སོ་སོ་ལ་དཔལ་འབྱོར་གང་ལ་གང་འཚམ་གྱི་ཆ་རྐྱེན་གང་ལ་གང་འཚམ་གྱི་ཡོད་དུས་དེ་ལ་དེ་ནས་ལུས་རྟེན་ཁྱད་པར་ཅན་ཟེར་བ་འདྲ་འདྲ་ཅིག་དེ་ནས་གོང་དུ་བཤད་པའི་གི་གནས་དང་མཐུན་པ་ཟེར་བ་འདྲ་འདྲ་གྲོགས་པོ་ཡག་པོ་ཟེར་བ་འདྲ་དེ་འདྲའི་དེ་འདྲའི་ཆ་རྐྱེན་གང་ལ་གང་འཚམ་ཅིག་འགྲིག་ཡོད་རེད། གང་ལ་གང་འཚམ་ཅིག་འགྲིག་ཡོད་པའི་གི་ལུས་རྟེན་འདི་དང་མི་ཚེ་འདི་དང་ཉི་མ་འདི་འཕྲོ་བརླག་གཏོང་རྒྱུ་ཅན། འཕྲོ་བརླག་གཏོང་ར་རྒྱུ་ཅན་དེ་འདྲའི་ཅིག་མ་རེད། དེ་ནས་དེ་གི་ཐོག་ནས་ཡང་ན་སློབ་སྦྱོང་གནང་དགོས་རེད། ཡང་ན་དེ་ནས་ཆོས་སྒྲུབ་དགོས་རེད། ཡང་ན་འཇིག་རྟེན་གྱི་ཐོག་ལ་ཡ་རབས་སྤྱོད་བཟང་དེ་འདྲའི་གི་ཁ་གིས་བཤད་བསྡད་པ་ཙམ་མ་ཡིན་པར་གོམ་པ་སྤོ་ནས་ལུགས་སྲོལ་གཏོད་ཐུབ་དགོས་རེད། ལུགས་སྲོལ་གཏོད་མ་ཐུབ་ན་ང་ཚོ་སློབ་སྦྱོང་དང་དཔེ་ཁྲིད་ཀྱི་ནང་སློབ་གསོའི་སྐབས་མང་པོ་ཅིག་བཤད་བསྡད་ན་ཡང་ཁ་སྟོང་པ་ཆགས་འོང་ར། མང་ཚོགས་ཀྱི་ནང་ནས་མི་སྣ་གྲགས་ཅན་ཡོན་ཏན་རིག་གནས་ཡོད་མཁན་དེ་ནང་གི་དེ་ནས་མི་རིགས་སྤྱི་དང་ཁྱད་པར་དབུལ་པོ་དྭ་ཕྲུག་དེ་ནས་རྒན་པོ་དེ་འདྲའི་ལ་རོགས་རམ་དང་རྒྱབ་སྐྱོར་གྱི་གོམ་པ་སྤོས་འོང་ན་རླབས་ཆེན་གྱི་མི་སྣ་ཅིག་ཆགས་འོང་ར། དེ་བཞིན་མཛད་རྗེས་དེ་ཡང་ཆེས་མང་པ། དེ་ནས་མི་རབས་མང་པོ་གི་མིག་དཔེ་ལྟ་ས་གི་རྡོ་རིང་དུ་འབྱུང་བ་རེད། དེ་འདྲའི་ཡིན་དུས་དེ་འདྲའི་གི་ཐོག་ལ་གང་ལ་གང་འཚམ་གྱི་ནུས་པ་ཕྱུང་ནས་དུས་ཚོད་རྣམ་གཡེང་མི་གཏོང་ནས་ལུས་རྟེན་འཕྲོ་བརླག་མི་གཏོང་དེ་འདྲའི་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། མི་མང་ཆེ་ཤོས་ཅིག་གིས་ཡོན་ཏན་ཡོད། རིག་གནས་ཡོད། ཉམས་མྱོང་ཡོད། ཆ་རྒྱུས་ཡོད། ལས་ཀ་ཅི་དང་ཅི་ལ་ཡིན་ན་དེ་འདྲའི་ཅིག་བཟོ་རིག་གི་ཐོག་ལ་ཡིན་ན་འདྲ། སློབ་ཁྲིད་ཀྱི་ཐོག་ལ་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ལ་ཡིན་ན་འདྲ། ཚོང་ལས་ཀྱི་ཐོག་ལ་ཡིན་ན་འདྲ། ཡོན་ཏན་རིག་གནས་འཇོན་ཐང་ཡོད་འོང་ཁོང་ཕལ་ཆེར་རྣམ་གཡེང་བྱས་ནས་དེ་ནས་ཤོ་ར་བག་ར་རྐྱང་པ་བཙུགས། ཆང་ཨ་རག་རྐྱང་པ། རྣམ་གཡེང་རྐྱང་པ། ཆང་རྒྱུ་ཡིན་རྒྱུ་རྐྱང་པ། མི་སྐྱ་སེར་སུ་ཡིན་ན་བོད་པའི་སྤྱི་ཚོགས་ནང་ཆ་མཚོན་ན་བརྒྱ་ཆ་100་མི་བརྒྱ་ཆ་100་གི་ནང་ན་བརྒྱ་ཆ་50་དེ་ནི་ཕལ་ཆེར་རྣམ་གཡེང་བྱས་འཁྱམ་པོ་རང་བྱས་ནས་ལས་ཀ་སྒྲུབ་མ་རེད། སོ་སོའི་དཔལ་འབྱོར་དགོས་རེད་དེ་ཡིན་ན་ཡང་དཔལ་འབྱོར་སྒྲུབ་མ་རེད། དེ་ནས་སྒྲུབ་ན་ཡང་དཀའ་ལས་གཏན་ནས་རྒྱག་མི་དགོས་པ། སློབ་སྦྱོང་གཏན་ནས་བྱེད་མི་དགོས་པ། ཉི་མ་གཅིག་ཤེས་ཚང་མ་ཟ་དགོས་བསམ་བློ་ཅིག་ཁོ་ནས་དེ་འདྲའི་བསྡད་བསྡད་པ་དེའི་རྒྱུ་མཚན་གྱི་རྗེས་ལུས་རེད། ཡོན་ཏན་དང་རིག་གནས་ཟེར་རྒྱུ་དེ་ཉི་མ་གཅིག་གཉིས་ཀྱིས་བཤད་ཐུབ་རྒྱུ་དང་ཉི་མ་གཅིག་གཉིས་ཀྱིས་སྦྱོང་ཐུབ་རྒྱུ་ཅིག་མ་རེད། མུ་ནས་མུ་མཐུད་ལས་གོམ་པ་སྤོས་ནས། དེ་ནས་བརྩོན་འགྲུས་ཀྱི་རི་རབ་བསྙེགས་ནས། དེ་ནས་དེ་འདྲའི་གི་ཆོས་དང་འཇིག་རྟེན་ཅི་བྱུང་ན་དེ་འདྲའི་སློབ་སྦྱོང་གནང་རྒྱུ་དེ་གལ་ཆེན་པོ་རེད། ལས་ཀ་ཡག་ཡག་ཐོན་འོང་གོང་དེ་ནས་སྐྱ་སེར་སུ་ཡིན་ན་ཡང་མཁས་པ་དང་ཡོན་ཏན་ཉམས་མྱོང་ཆ་རྒྱུས་ཡོད་འོང་གོང་། དེ་ནས་ལས་ཀ་མི་བཟོད་ནས་རྣམ་གཡེང་བྱེད་རྒྱུ་དེ་འཕྲོ་བརླག་གི་ནང་འཕྲོ་བརླག་གྱོང་གུན་ནང་གྱོང་གུན་ཆེན་པོ་རེད། ད་མི་གསར་པ་གཅིག་གིས་དེ་འདྲའི་ཡག་ཅིག་སློབ་སྦྱོང་བྱས་ན། ཁྱོད་ཀྱི་ཡོན་ཏན་རིག་གནས་ཆ་རྒྱུས་ཉམས་མྱོང་ཚད་ཀྱི་བཙལ་ཐུབ་དགོས་ན་ལོ་20 30་དེ་འདྲའི་སྒུག་དགོས་རེད་བ། དེ་ཡང་དེ་ཚད་ཀྱི་ཐོག་ལ་ཡར་བཙལ་འོང་དུས་ཡང་མོས་སོང་འགྲོ་ར། ལས་ཀ་ཐོན་མ་ར་དེ་ནས་ལས་ཀ་རྒྱ་ཆེན་པོ་གཅིག་དང་། མ་འོངས་པ་དེ་ནས་མི་རབས་རྗེས་མ་གི་སྣེ་ཁྲིད་ཅིག་གང་ཆགས་འོང་ཐུབ་མ་རེད། དེ་ནས་ཚོང་ལས་ཀྱི་ཐོག་ལ་ཡིན་ན། བཟོ་ལས་ཀྱི་ཐོག་ལ་ཡིན་ན། དེ་ནས་དཔལ་འབྱོར་འགྲོ་སྟངས་ཀྱི་ཐོག་ལ་ཡིན་ན་འདྲ། གང་ལྟར་རྒྱ་གར་གྱི་ཁྲིམས་ལུགས་ཀྱི་ཐོག་ལ་ཡིན་ན་འདྲ། ཆབ་སྲིད་ཀྱི་ཐོག་ལ་ཡིན་ན། ཁྲིམས་སྲིད་ཀྱི་ཐོག་ལ་ཡིན་ན། གང་ལྟར་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད། སློབ་སྦྱོང་བྱས་ནས་དེའི་ཐོག་ལ་གོམ་པ་སྤོས་ནས། དེ་ནས་སྤྱི་ཚོགས་ཀྱི་ནང་དུ་ལ་སྤྱི་ཚོགས་ཀྱི་མིག་དཔེ་ལྟ་ས་ཅིག་ཆགས་ཐུབ་པ་དེ་འདྲ་ཅིག་འོང་ན། ནི་དེ་མི་ཆོས་རིང་ལུགས་འགྲོ་སྟངས་དེ་རེད། དེ་རེད་མ་གཏོགས་མི་ཆོས་རིང་ལུགས་རྣམ་གཡེང་རྐྱང་པ་ཟེར་ནས་ཤོ་སྦག་རྐྱང་པ་གི་གནས་སུ་རྫོགས་སོང་ན། དེ་མི་ཆོས་རིང་ལུགས་ཡག་པོ་ཅིག་ག་འདྲ་བྱ་འོང་གི་རེད། འོང་ས་གང་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཡང་ན་མི་ཆོས་རིང་ལུགས་འཇིག་རྟེན་གྱི་ཐོག་ལ་ཡ་རབས་སྤྱོད་པ། དེ་ནས་དཔལ་འབྱོར་རྒྱུ་ཟས་ལོངས་སྤྱོད་རང་ལ་ཡོད་པ་རང་དེ་ནས་འདང་ཚད་ཅིག་རེད་ཚར་དུས། དེ་ནས་མི་ལ་བསམ་བློ་གཏོང་མཁན་ཉུང་ཉུང་ར། དབུལ་པོ་དང་དྭ་ཕྲུག་རྒན་པོ་དབུལ་ཕྱུག་དེ་འདྲ་གང་ཚར་བ། ཟ་རྒྱུ་མེད་མཁན། འཐུང་རྒྱུ་མེད་མཁན། གྱོན་རྒྱུ་མེད་མཁན། སྨན་བསྟེན་ན་བསྟེན་རྒྱུ་མེད་མཁན། དེ་འདྲའི་གི་ཕར་དཀའ་ངལ་ཅན་གང་ཚར་སོང་། དེ་འདྲའི་ལ་ཞག་གི་འགྲོ་ནས་དེའི་གི་རེ་བ་དང་བསམ་བློ་འཁུར་ཐུབ་མཁན་དཀོན་པོ་ར། དེ་འདྲའི་ཟེར་དུས་དེ་འདྲ་ལ་སློབ་སྦྱོང་ནང་སྙིང་སྟོབས་འཁུར་རྒྱུ་དེ་གལ་ཆེན་པོ། དེ་ནས་ཆོས་ཀྱི་ཐོག་ལ་ཡིན་ན་ལོ་ན་ཡར་ཡར་སླེབས་འོང་དུས། བདེན་བཞིའི་བླང་དོར་གྱི་སྐོར་ལས་སློབ་སྦྱོང་ཏོག་ཙམ་བྱས་ནས་ཤེས་ནས་དད་པ་ཐོབ་ནས། དགའ་འགྲོ་ཉམས་ལེན་བྱེད། བསམ་པ་བཟང་པོ་བྱེད། ཁ་འདོན་དགེ་སྦྱོང་བྱེད། ཚོགས་བསགས་སྒྲིབ་སྦྱོང་བྱེད་རྒྱུ་དེ་ལས་ཀ་རིམ་པ་མཐོ་ཤོས་ཅིག་རེད། རང་ལ་ལྟོས་དགོས་དུས་རང་གི་ལས་ཀ་རྩ་ཆེན་པོ་ཆགས་བསྡད་རེད། དེ་འདྲས་སོང་དུས་ད་ཁོང་གིས་འདི་གསུངས། དགེ་བའི་བཤེས་གཉེན་བསྟེན་པ་ཚངས་པར་སྤྱོད། ཡོངས་སུ་རྫོགས་པ་ཐུབ་པ་གསུང་དེའི་ཕྱིར། སྐྱེས་བུ་དམ་པ་བསྟེན་གྱི་བྱ་བ་ལ། བརྟེན་ནས་རབ་ཏུ་མང་པོ་ཞི་བ་ཐོབ་གསུངས་པ་རེད། ད་ལམ་སྒྲུབ་ཆོས་སྒྲུབ་དགོས་ན། ཉམས་ལེན་བྱེད་དགོས་ན། ཐོག་མར་དགེ་བའི་བཤེས་གཉེན་བསྟེན་པ་རེད། དགེ་བའི་བཤེས་གཉེན་བསྟེན་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་ཟེར། ལམ་སྒྲུབ་པ་ལ་ཐོག་མར་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་དེ་སྒྲུབ་ན་སྒྲུབ་ལུགས། སྒོམ་ན་སྒོམ་ལུགས་སྣེ་ཁྲིད་བྱེད་མཁན། དེ་ནས་ལམ་སྒྲུབ་པ་ན་ཐོག་མར་དགེ་བའི་བཤེས་གཉེན་ལ་བསྟེན་པ་བྱས་ཏེ། དགེ་བའི་བཤེས་གཉེན་དེ་ནི་ཚངས་པར་སྤྱོད་པ་ཡོངས་སུ་རྫོགས་པའི་རྒྱུ་ཡིན་པ། ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཡི་ཕྱིར་གསུངས་ཡོད་རེད་ཟེར། ཚངས་པར་སྤྱོད་པ་ཟེར་ན་ཐར་པ་མྱ་ངན་ལས་འདས་པ་རེད། ཐར་པ་མྱ་ངན་ལས་འདས་པ་སངས་རྒྱས་ཟེར། གྲུབ་པ་ཐོབ་ཟེར། འཁོར་བ་ལས་ཐར་ཟེར་ཅིག་འོང་དགོས་ན། དེ་ནས་དགེ་བའི་བཤེས་གཉེན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་བཞིན་དུ་གདམས་ངག་དེ་གཞན་ལ་བཤད། གཞན་ལ་བསྟན། དེ་གཞན་གྱིས་ཉམས་སུ་ལེན། ཐོས་བསམ་སྒོམ་གསུམ་ཟེར་དེའི་ཐོག་ནས་དེ་ནས་འགྲོ་ནས་རང་སེམས་མདོ་ནས་རིམ་གྱིས་རིམ་གྱིས་དེ་ནས་ཚངས་པར་སྤྱོད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡིན་པ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེས་གསུངས་པ་དེའི་ཕྱིར། སྐྱེས་བུ་དམ་པ་བསྟེན་བགྱིའི་བྱ་བ་ལ་བརྟེན་ནས་རབ་ཏུ་མང་པོའི་ཞི་བ་ཐོབ་ཚར་སོང་བ་རེད་ཟེར། ད་དེ་འདྲ་ཡིན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་དུ་ག་འདྲ་གསུངས་ཡོད་རེད། ཀུན་དགའ་བོ་འདི་ལྟ་སྟེ། དགེ་བའི་བཤེས་གཉེན་དང་དགེ་བའི་གྲོགས་པོ་ནི་ཚངས་པར་སྤྱོད་པ་ཡོངས་སུ་རྫོགས་པ་ཡིན་ནོ་གསུངས་རེད། དེ་ནས་ལམ་ཡང་དག་པ་ནས་འགྲོ་ཟེར་ཅིག་ཐར་པ་ཐོབ་ཟེར་ཅིག་ཚེ་འདི་བདེ་སྐྱིད་འོང་ཟེར་ཅིག་ཕྱི་མ་ལ་དེ་ནས་ཕན་པ་འོང་ཟེར་ཅིག་དགེ་བའི་བཤེས་གཉེན་དང་གྲོགས་པོ་བཟང་པོ་བསྟེན་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། བཟང་པོ་སྤྱོད་པའི་མདོ་གི་ནང་དུ། དེ་ནས་གྲོགས་པོ་ངན་པ་སྤོང་བར་ཤོག་ཟེར་སྨོན་ལམ་རྒྱག་ཡོད་ར། སྟོན་པ་སངས་རྒྱས། གྲོགས་པོ་ངན་པ་ལ་བརྟེན་ནས་ཁྱོད་ལ་ཡོན་ཏན་རིག་གནས་ག་ཚད་ཡོད་ན་གྲོགས་པོ་ངན་པ་གཅིག་དང་བསྟེན་ཚར་དུས་གྲོགས་པོ་ངན་པ་དེ་གི་ཤུགས་དང་སྤྱོད་པ་དེ་ལོག་ནས་ཇེ་ངན་དང་ཇེ་ངན། མི་ཡི་སྤུས་ཚད་ཡིན་ན་ཡང་ཇེ་ངན་དང་ཇེ་ངན། ཇེ་སྡུག་དང་ཇེ་སྡུག་འགྲོ་རྒྱུ་དེ་རེད། གྲོགས་པོ་བཟང་པོ་གཅིག་བསྟེན་ཚར་དུས་མི་ཡི་སྤུས་ཚད་ཀྱི་ཐོག་ལ་ཡིན་ན། ཡོན་ཏན་རིག་གནས་ཀྱི་ཐོག་ལ་ཡིན་ན་འདྲ། བསམ་བློ་གི་ཁ་ཕྱོགས་ཡིན་ན་འདྲ། དེ་ནས་ལྟ་བའི་གི་འཛིན་སྟངས་ཡིན་ན་ཇེ་བཟང་ནས་ཇེ་བཟང་འགྲོ་གི་ཅིག་དེ་འདྲ་རེད་གསུངས། མདོ་གི་ནང་གསུངས་ཡོད་རེད། ཀུན་དགའ་བོ། ཕྱི་ཡི་ཆོས་ཅན་རྣམས་དགེ་བའི་བཤེས་གཉེན་ལ་བརྟེན་ནས་བྱས་པ་ལས་ཡོངས་སུ་གྲོལ་ཞེས་གསུངས་ཡོད་རེད། གྲོགས་བཟང་རྙེད་པ་ཤིན་ཏུ་དཀའ་གསུངས་རེད། རབ་ཏུ་བྱུང་བ་ལས་ཀྱང་གྲོགས་བཟང་པོ་རྙེད་པ་དཀའ་ཟེར། ཚུལ་ཁྲིམས་ཡང་དག་པར་ལྡན་པ་དཀོན་པོ་རེད་དེ། ཚུལ་ཁྲིམས་ཡང་དག་པར་ལྡན་པ་ལས་ཀྱང་ད་དུང་གྲོགས་བཟང་པོ་དགེ་བའི་བཤེས་གཉེན་དང་། དེ་ནས་ཆོས་གྲོགས་བཟང་པོ་ཟེར་གྱི་དེ་རྙེད་པ་དཀའ་བ་རེད་གསུངས་པ་རེད། དེ་འདྲ་ཡིན་དུས། དེ་ནས་ལམ་སྒྲུབ་པ་ན་ཐོག་མར་དགེ་བའི་བཤེས་གཉེན་བསྟེན། དེ་ནས་དགེ་བའི་བཤེས་གཉེན་བསྟེན་སྟངས་དེ། དགེ་བའི་བཤེས་གཉེན་དེ་དཔེར་ན་བླ་མ་གྲྭ་པ་ཡིན་ན་འདྲ། མི་སྐྱ་ཕོ་མོ་ཡིན་ན་འདྲ། ཆོས་པ་ཉམས་ལེན་བྱེད་རྒྱུ་སུ་དང་སུ་ཡོད་ན་འགྲིག་རེད། རྟག་པར་དགེ་བའི་བཤེས་གཉེན་ནི་ཐེག་ཆེན་དོན་ལ་མཁས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་སྲོག་གི་ཕྱིར་ཡང་མི་གཏོང་བ་ཟེར་ནས་མཚན་ཉིད་དང་ལྡན་པ་ཅིག་དགོས་ཟེར། དགེ་བའི་བཤེས་གཉེན་དང་པོ་བླ་མ་བརྟག་མཁས་དགོས། བར་དུ་བླ་མ་བསྟེན་མཁས་དགོས། ཐ་མ་བླ་མའི་བཀའ་བཞིན་དུ་སྒྲུབ་མཁས་དགོས་ཟེར་དེ་འདྲ་གསུངས་རོགས། དང་པོ་བླ་མ་གི་མཚན་ཉིད་དགེ་བའི་བཤེས་གཉེན། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟེར་རྒྱུ་དེ་ཐེག་པ་ཆེན་པོའི་གི་མདོ་མང་པོ་ཅིག་ལམ་རིམ་མང་པོ་ཅིག་ཁོས་ཧ་གོ་དགོས་རེད་ཟེར། ཁོ་མཁས་པ་ཅིག་དགོས་རེད་ཟེར། རྟག་པར་དགེ་བའི་བཤེས་གཉེན་ཐེག་ཆེན་དོན་ལ་མཁས་པ་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་ཟེར། གཞན་ཕན་སྒྲུབ་པའི་བསམ་པ་བྱང་སེམས་ཀྱི་སྡོམ་པ་དེ་སྲོག་དང་འདྲ་འདྲ་ཞིག་སྲུང་ཐུབ་མཁན་ཅིག་སྲོག་གི་ཕྱིར་ཡང་མི་གཏོང་བ། དེ་འདྲའི་གི་དགེ་བའི་བཤེས་གཉེན་ཅིག་རྙེད་ཐུབ་ས་རེད་དམ་མ་རེད། ང་ཚོས་དང་པོ་ཞིབ་འཇུག་ཞིག་བརྟག་དཔྱད་ཞིག་དེ་བཙལ་དགོས་པ་རེད། ཉུག་དགོས་པ་རེད། རང་ག་ཁོ་རང་ཆོས་བཤད་མཁན་དང་ཆོས་ཁྲིད་མཁན་ཅིག་རེད་ཟེར་ནས་བསྟེན་བཞག་པ་ཙམ་གྱིས་འགྲིག་མ་རེད། རང་ག་བླ་མ་གྲྭ་པ་ཅིག་རེད་ཟེར་ན་ཡང་འགྲིག་མ་རེད། རང་ག་དགེ་རྒན་མཁས་པ་ཅིག་རེད་ཟེར་ན་ཡང་འགྲིག་མ་རེད། མ་རེད་ལ་ཡིན་གཅིག་མིན་གཉིས་དེ་མི་སྐྱ་ཅིག་རེད་འདུག་བུད་མེད་ཅིག་རེད་འདུག་དེ་ནས་དེ་མཁས་པ་དང་ཉམས་ལེན་ཆེན་པོ་ཅིག་འདུག་དེ་ཡིན་ན་ཡང་དགེ་བའི་བཤེས་གཉེན་བསྟེན་ལོ་ས་མ་རེད་བསམ། དེ་འདྲའི་བསྟེན་གྱི་ཐོག་ཁྱད་པར་བྱེད་རྒྱུ་ཡོད་མ་རེད། བླ་མ་གྲྭ་པ་མཁན་པོ་སྤྲུལ་སྐུ་ཟེར་མཁན་གྱི་ཐོབ་ཆེན་པོ་གོ་གནས་ཆེན་པོ་དེ་འདྲས་ཅིག་རེད་འདུག་ད་ངོ་མ་ཆེན་འདུག་དེ་བསྟེན་ན་ད་འགྲིག་རེད་བསམ་ནས་བརྟག་དཔྱད་ཅི་ཅི་མི་བྱེད་པ་དེ་འདྲས་ཞིག་བསྟེན་ན་དེ་ཡང་འགྲིག་མ་རེད། དོན་དག་རྡོག་རྡོག་ལ་སྐྱ་སེར་ཕོ་མོ་ཁྱད་པར་སྐད་ཆ་བཤད་ས་ཡོད་མ་རེད། རྟག་པ་དགེ་བའི་བཤེས་གཉེན་ཟེར་གྱི་དེ་ནི་ཐེག་ཆེན་དོན་ལ་མཁས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་སྲོག་གི་ཕྱིར་མི་གཏོང་བ་དེ་འདྲའི་ཅིག་གི་དེ་ནི་མི་ཅིག་རྙེད་འོང་ན་དང་དུ་སྐྱ་སེར་ཕོ་མོ་སུ་ཡིན་ན་གང་ཡིན་ན་དེ་ནི་ཇུས་གཏོགས་མེད་རེད། བསམ་བློ་གཏོང་མི་དགོས་རེད། དེ་འདྲའི་གི་ཁྱད་ཆོས་ཡོད་པ་ཅིག་རྙེད་འོང་ན་དེ་ལ་བསྟེན་དགོས་པ་རེད། བསྟེན་སྟངས་ག་འདྲ་རེད། དེ་དང་གྲོགས་པོ་སྒྲིག་དེ་དང་ཁ་པར་གྱི་འབྲེལ་བ་བཟོ། སྐད་འཕྲིན་གྱི་འབྲེལ་བ་བཟོ། དེ་དང་ངོ་ཤེས་བཟོ། དེ་དང་དེ་ནས་ཚོང་མཉམ་བྱེད་བྱེད། ལས་ཀ་མཉམ་ལས་བྱེད། དེ་ནས་རྒྱུ་མཉམ་གཏོང་བྱེད། ཕན་ཚུན་དེ་འདྲའི་གི་ཨ་སི་ཅ་སི་གྱི་ཕར་ཚུར་དེ་བྱས་ནས་དེ་འདྲའི་གི་འབྲེལ་བ་ཞིག་ཟེར་རེད་ན་ཟེར་མ་རེད། དེ་དང་ཕན་ཚུན་གྲོགས་པོ་ཅིག་སྒྲིག་རྒྱུ་དེ་ཚེགས་ཟེར་རེད་དོ་ཟེར་ན་དེ་ཙམ་གྱི་དགེ་བའི་བཤེས་གཉེན་བསྟེན་པ་འགྲོ་མ་རེད། དེ་དང་ཕན་ཚུན་གཉེན་ཉེ་རིང་བསྒྲིགས་ནས། གྲོགས་པོ་མནའ་མ་མག་པ་ཟེར་བ་འདྲ་དེ་འདྲའི་གི་གཉེན་ཉེ་རིང་ཅིག་བསྒྲིགས་ན་དེ་ཙམ་གྱི་དགེ་བའི་བཤེས་གཉེན་བསྟེན་པ་ཟེར་འགྲོ་རེད་དོ་ཟེར་ན་དེ་འགྲོ་མ་རེད། དགེ་བའི་བཤེས་གཉེན་བསྟེན་ཚུལ་གཅིག་མ་གཏོགས་མེད་རེད། བསྟེན་རྒྱུ་དགེ་བའི་བཤེས་གཉེན་གཅིག་བསྟེན་ཚུལ་གཅིག་དེ་ག་འདྲ་རེད། བསྟེན་ཚུལ་གཅིག་དེ་དགེ་བའི་བཤེས་གཉེན་དེ་ལ་དེ་ནི་གདམས་ངག་ཞུ་དགོས་པ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་ག་འདྲ་བྱེད་འགྲོ། སྦྱིན་པ་ག་འདྲ་བྱེད། ཚུལ་ཁྲིམས་ག་འདྲ་བྱེད། བརྩོན་འགྲུས་ག་འདྲ་བྱེད། བཟོད་པ་ག་འདྲ་བྱེད། བརྩོན་འགྲུས་ག་འདྲ་བྱེད། ཤེས་རབ་ག་འདྲ་བྱེད། བསམ་གཏན་ག་འདྲ་བྱེད་གདམས་དགོས། ག་འདྲ་བྱེད་འགྲོ་དགོས་རེད། ཐེག་པ་ཆེན་པོའི་ཆོས་དེ་སྒྲུབ་པའི་གི་འབྲས་བུ་ཅི་རེད། དེ་ནས་སྒྲུབ་པའི་གི་ཐབས་ཅི་རེད། དེ་ནས་སྒྲུབ་སྟངས་ག་འདྲ་ཅིག་རེད། སྒྲུབ་པའི་རྟེན་ག་འདྲ་ཅིག་རེད་ཟེར་ན་དེ་ནས་དྲི་བ་དྲིས་ལན་བྱས་ནས་དེའི་ཐོག་ལ་དེ་ནས་རང་གིས་ཤེས་དགོས་པ་རེད། དེ་གི་གདམས་ངག་དང་དེ་གི་ཐེག་ཆེན་གྱི་ཆོས་ཀྱི་ཡོན་ཏན་སློབ་སྦྱོང་གདམས་ངག་རིག་གནས་དེ་རང་གིས་ལེན་དགོས་རྒྱུ་དང་ལེན་དགོས་པ་རེད། དེ་བསྟེན་ཚུལ་དེ་རེད། དེ་འདྲ་བྱས་ནས་བསྟེན་ན་དེ་ནས་ཁྱོད་འབྲེལ་བ་གཞན་དག་རྒྱུ་གི་འབྲེལ་བ། ཟས་ཀྱི་འབྲེལ་བ། གཉེན་ཉེ་རིང་གི་འབྲེལ་བ། གྲོགས་ཕོ་མོ་གི་འབྲེལ་བ་ཟེར་བ་འདྲ་དེ་འདྲའི་གི་དགེ་བའི་བཤེས་གཉེན་མཁས་པ་ག་འདྲ་བྱས་ན་དེ་འདྲ་བྱས་ན་བསྟེན་པ་འགྲོ་མ་རེད། དེ་འདྲ་ཡིན་ཡོད། དེ་ནས་ཅི་ཅི་མེད་ན་ཡང་དེ་ནས་གདམས་ངག་དང་། ཐེག་པ་ཆེན་པོའི་ཆོས་སློབ་སྦྱོང་བྱེད་པ་བྱེད། དེའི་སློབ་ཁྲིད་བྱེད་པ་བྱེད། ཆོས་དེ་ལ་སློབ་སྦྱོང་ཟེར་བ་ཅིག་དེ་འདྲའི་དེ་གལ་ཆེན་པོ་རེད། དེ་ནས་དེ་འདྲ་ཡིན་ན་དགེ་བའི་བཤེས་གཉེན་ཕ་དང་འདྲ། དགེ་བའི་བཤེས་གཉེན་མ་དང་འདྲ་ཟེར་བ་འདྲ་འདྲ། ཉོན་མོངས་འདམ་ནས་འདྲེན་པ་པོ་ཟེར་བ་འདྲ་འདྲ། དེ་ནས་རང་གི་བླང་དོར་གྱི་གནས་དགེ་བའི་བཤེས་གཉེན་གྱིས་གང་གསུངས་གསུངས་པ་དེ། དང་པོ་བརྟག་ཚུལ་རེད། བར་དུ་བསྟེན་ཚུལ་རེད། ཐ་མ་བཀའ་བཞིན་སྲུང་ཚུལ་དེ་དགེ་བའི་བཤེས་གཉེན་གྱིས་ཐེག་པ་ཆེན་པོའི་ཆོས་ཀྱི་ཐོག་ལ་འདི་སྒྲུབ་རུང་འདི་སྒྲུབ་རུང་མ་རེད། ཐེག་ཆེན་གྱི་ཆོས་མདོ་བཞིན་དུ་ཁོང་གིས་གསུངས་ར། དེ་གསུངས་འདུག་དེ། དེ་ནས་ཐ་མ་དགེ་བའི་བཤེས་གཉེན་གྱི་བཀའ་བཞིན་དུ་སྒྲུབ་པ་དེ་གནད་འགག་ཆེན་པོ་རེད། བཀའ་བཞིན་དུ་སྒྲུབ་པ་ཟེར་ན་དགེ་བའི་བཤེས་གཉེན་དེ་གི་རྒྱུ་ཁོ་ཁོ་ཟས་ཁོ་ཁོ་ཡིན་ན་སོང་མིན་ན་སོང་། དེ་ནས་ཡིན་དེ་དང་མིན་དེ་སོ་ཟེར་འོ་ན་དེ་འདྲ་ཞིག་ཉན་གི་རེད་དོ་ཟེར་ན་དེ་ཟེར་མ་རེད། ག་འདྲས་ཟེར་རེད་ཟེར་ན་བླ་མའི་བཀའ་ཡང་དེ་ནས་ཆོས་དང་མཐུན་ན་སྒྲུབ་པ་བྱ། ཆོས་དང་མི་མཐུན་ན་རེ་ཞིག་བཏང་སྙོམས་སུ་བཞག་པ་བྱ། དམ་པ་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་ལྟར་དུ་བྱས་འགྲོ་དགོས་རེད། བཀའ་བཞིན་སྒྲུབ་དགོས་པའི་རྒྱུ་མཚན་ཅི་རེད། བཀའ་བཞིན་སྒྲུབ་རྒྱུ་དེ་གང་རེད། བཀའ་བཞིན་སྒྲུབ་རྒྱུ་དེ་ཐེག་པ་ཆེན་པོའི་ཆོས་རེད། ཉམས་ལེན་རེད། སྒོམ་བྱེད་རྒྱུ། དེ་ནས་སྒྲིབ་པ་སྦྱོང་རྒྱུ། ཚོགས་བསགས་རྒྱུ། ཐེག་པ་ཆེན་པོའི་ལམ་ནས་ཡར་འོང་གི་འདུག་དེ་ནས་དེ་མ་བསྒྲུབས་ན་རང་ཕན་ཐོགས་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་ཀྱི་ཚུར་ཉམས་ལེན་བྱེད་མ་ར་ཕར་ཉམས་ལེན་མ་བྱེད། དེ་ནས་དེ་ཉམས་ལེན་བྱེད་རྒྱུ་དེ་དགེ་བའི་བཤེས་གཉེན་གྱི་བཀའ་བཞིན་དུ་གསུངས། སངས་རྒྱས་ཀྱི་བཀའ་བཞིན་དུ་སྒྲུབ་དགོས། དགེ་བའི་བཤེས་གཉེན་གྱི་ཐ་མ་བཀའ་སྒྲུབ་རྒྱུ་དེ་གནད་འགག་ཆེན་པོ་རེད་གསུངས་པ་དེ། དོན་དག་དེ་རེད། བློ་རྩེ་གཏད་ས་འདྲ་པོ་དེ་རེད། ད་དེ་ཡིན་དུས་དགེ་བའི་བཤེས་གཉེན་བསྟེན་པ་མཚུངས་པ་ཆོས་ཡོངས་སུ་རྫོགས་པ་ཐུབ་པས་གསུངས་ཏེ་ཟེར། སྐྱེས་བུ་དམ་པ་བསྟེན་རྗེས་ཟེར། རྒྱལ་བ་ལ་བརྟེན་ནས་རབ་ཏུ་མང་པོའི་ཞི་བ་ཐོབ་ཟེར། དེ་ནས་སྐྱེས་བུ་དམ་པ་ལ་བསྟེན་རྒྱུ་ཆེས་གལ་ཆེན་པོ་རེད། དེ་ནས་འཇིག་རྟེན་གྱི་ཐོག་ལ་ཡིན་ན་ཡང་གྲོགས་པོ་ངན་པ་དཔེར་ན་ཤོ་རྒྱག་མཁན་བྱུང་ན་དེའི་ཕྱོགས་སོང་དུས་ཤོ་རྒྱག་དགོས་པ་ཆགས་པ་རེད། དུ་བ་འཐེན་བསྡད་མཁན་བྱུང་ན་དེའི་ཕྱོགས་སོང་དུས་དུ་བ་འཐེན་དགོས་པ་ཅིག་ཆང་རག་འཐུང་ནས་དེ་ནས་མཚན་ཆང་རང་སྤྲད་བསྡད་མཁན་བྱུང་ན་དེའི་ཕྱོགས་སོང་དུས་ཁྱོད་རང་བདག་གཅིག་མི་དགོས་པ་དེ་ལོག་རེད། དེ་ནས་ཉལ་དུད་འཐེན་བསྡད་མཁན་བྱུང་ན་དེའི་ཕྱོགས་སོང་དུས་ཉལ་དུད་འཐེན་རྒྱུ་ལོག་རེད། རྒྱ་རི་སྒོ་བསྡད་མཁན་བྱུང་ན་དེའི་ཕྱོགས་སོང་དུས་རྒྱ་རི་སྒོ་རྒྱུ་ལོག་རེད། དེ་ནས་རྐུ་བྱེད་བསྡད་མཁན་བྱུང་ན་ཁྱོད་ལ་དཔལ་འབྱོར་ཡོད་ན་ཡང་རྐུ་མ་གཅིག་ཞོག་ཏུ་མཉམ་འགྲོ་མཉམ་བསྡད་བྱས་བསྡད་ན་དེ་ནས་ཁྱོད་ཀྱིས་ཡང་རྐུ་བྱེད་དགོས་པ་ཆགས་རེད། དེ་ནས་བག་རྒྱག་མཁན་གཅིག་དང་མཉམ་དུ་རྒྱུག་བསྡད་ན་དེ་ནས་བག་རྒྱག་དགོས་རྒྱུ་ཅི་དེ་འདྲ་ཆགས་པ་རེད། དེ་ང་ཚོ་དངོས་ཡོད་གནས་ཚུལ་ར་གྲོགས་པོ་ངན་པའི་གི་སྣེ་ཁྲིད་ཟེར་གྱི་འདུག་ཆོས་ཉམས་ལེན་བྱེད་བསྡད་མཁན་ཅིག་ཡོད་ན་ཆོས་ཉམས་ལེན། སེམས་ཅན་གྱི་བདེ་སྡུག་དང་། འགྲོ་བ་མི་ཁྱད་པར་དུ་ཁ་བ་གངས་ཅན་པ་ལྟ་བུ་གི་དཀའ་ངལ་ཅན་གྱི་དབུལ་པོ་དྭ་ཕྲུག་རྒན་པོ་དེ་འདྲ་ལ་ཞབས་ཞུ་དང་ཕན་པ་ཨེ་ཐོགས་བལྟ་བསྡད་མཁན་ཅིག་ཡོད་ན་ནུས་པ་མེད་ཀྱང་བསོད་ནམས་ཁུར་འདུག་མཁན་ཆགས་པར་གྱུར་རུང་། བཟང་ངན་ཅི་ཡིན་ན་དེ་འདྲ་ཞིག་ཆགས་ནས། གྲོགས་བཟང་པོ་ཟེར་གྱི་དེ་ཧ་ཅང་གལ་ཆེན་པོ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་གྲོགས་བཟང་པོ་ལ་སྐྲག་ནས་གྲོགས་བཟང་པོ་དང་ཁ་བྲལ་བ་ཤོག་ཟེར་སྨོན་ལམ་རྒྱག་བསྡད་པ་ཅིག་རེད། དེ་འདྲ་ཡིན་འདུག་དེ་ནས་བཟའ་འཛིང་རྐྱང་རྐྱང་སྒོ་བསྡད་མཁན་ཅིག་ན། བཟའ་འཛིང་སྒོ་རྒྱུ་ལོག་རེད། རྣམ་གཡེང་རྐྱང་པ་བྱས་བསྡད་མཁན་ཅིག་གྲོགས་པོ་གཅིག་དང་གྲོགས་པོ་བྱས་ན་རྣམ་གཡེང་རྐྱང་པ་བྱེད་དགོས་མཁན་ཅིག་ཟ་མ་མང་པོ་རྐྱང་རྐྱང་ཟ་དགོས་མཁན་ཅིག་དང་འགྲོགས་ན་ཟ་མ་མང་པོ་རྐྱང་རྐྱང་ཟ་དགོས་མཁན་ཅིག་དེ་ནས་དེ་འདྲའི་དེ་འདྲའི་ཁོ་རང་མི་ཟེར་རྒྱུ་དེ་ཕལ་ཆེ་ས་དེ་ང་ཚོ་མི་གི་སྟོང་ཁ་མི་ཟེར་བ་འདྲ། ལོ་དབང་ཟིན་ཅན་ཅིག་དང་སྟོང་ཁ་ཞིག་འདུག་པ་ཅན་ཅིག་དང་ལོ་སོགས་ཀྱི་རེད་མ་གཏོགས་དགོས་ཅན་དེ་འདྲ་མེད་ན་བསྡད་མི་རུང་འདུག་ཅི་མ་ར། འཛམ་བུ་གླིང་དུ་དཔེར་ན་ད་ལྟ་ཚན་རིག་ས་ཆ་རྡོ་ཆ་འཕྲུལ་ཆས་ས་ཆ་རྡོ་ཆ་དེ་འདྲ་གི་འཕོ་འགྱུར་ཆེན་པོ་འགྲོ་རྒྱུ་འདི་ཡང་མི་གི་སྟོང་ཁ་མི་ལ་བྱས་ན་འདི་འོང་བ་ར། འདི་མེད་ན་འཛམ་བུ་གླིང་གི་མི་དེ་ཤི་འགྲོ་བ་ཅིག་དང་བསྡད་མི་ལོ་བ་ཅིག་མ་ར། གློག་འཁོར་དང་འཕྲུལ་ཆས་ཚན་རིག་གི་སྐོར་ཐམས་ཅད་མེད་ན་བསྡད་མི་ལོ་ཅིག་མ་ར། ལོ་ས་ཡ་མང་པོ་ས་ཡ་40་ཤི་ཡ་བཟུང་སྔན་མ་ནས་བསྡད་ཚར་ར། ཚན་རིག་གི་སྤོ་ཐུབ་ར་ཧ་གོ་ར། དེ་ནས་དེ་ཡིན་དུས་ཁོ་རང་སྟོང་ཁ་རྐྱང་པ་རེད། ཡུལ་དང་ལུང་པ་ཡིན་ན་ལུང་པ་དེ་གི་ནང་བྱ་སྤྱོད་ངན་པ་བཟོ་བསྡད་མཁན་གྱི་གཤིས་ངན་དང་སྒྲོན་ངན་བསམ་ངན་འཆང་བསྡད་མཁན་གྱི་མི་རྐྱང་རྐྱང་ཡོད་ན་མ་འོངས་པ་མི་རབས་རྗེས་མ་ཡང་དེ་ལྟར་འགྱུར་འགྲོ་གི་རེད། ལུང་པ་དེ་དང་གྲོང་ཚོ་དེ་གི་ནང་དུ་དེ་ནས་སྡེ་སྤྱི་དང་ལུང་པ་སྤྱི་དང་གྲོང་ཚོ་སྤྱི་ལ་ཡ་རབས་ཡ་བཟང་དེ་འདྲའི་གི་བསམ་བློ་འཁོར་བསྡད་མཁན་ཅིག་གི་ལུང་པ་བྱས་ན་མ་འོངས་པ་གི་མི་རབས་རྗེས་མ་དེ་རྣམས་ལ་སློབ་གསོ་ཟེར་ན་དམིགས་བསལ་རྒྱག་གི་མ་རེད། དེའི་སྟབས་དུ་ཁོ་རང་གོམས་གཤིས་དང་སྤྱོད་པ་བཟང་པོ་དེ་ཆགས་འོང་གི་ཅིག་ཡིན་ར། གོམས་གཤིས་དང་སྤྱོད་པ་བཟང་པོ་དེ་ཁོར་ཡུག་ནང་དུ་མེད་ཚར་དུས་ང་ཚོ་སློབ་གསོ་དང་སློབ་ཁྲིད་ཡ་རབས་སྤྱོད་བཟང་མང་པོ་ཅིག་སློབ་བསྡད་ན་སློབ་མཁན་རང་དང་སློབ་ས་མི་ ཚང་མ་ཡོང་བ་དེ་གི་གོམ་པ་སྤོ་མི་ཐུབ་པའི་དཀའ་ངལ་འཕྲད་འདུག་ལ། ཁ་ཤས་གཏན་དུ་མི་མཐུན་པའི་དཀའ་ངལ་ཟེར་དགོས་ར། དེ་ནས་སྤྱི་ཚོགས་དང་དེ་གི་ལུང་པ་དེ་གི་ཁོ་རང་གོམས་གཤིས་ཅིག་ཡོད་ར། དེ་གོམས་གཤིས་གི་དེ་ན་སྤྱི་ཚོགས་གི་དེ་ན་དེ་གི་ཁོར་ཡུག་ནང་དུ་ན་གོམ་པ་སྤོ་དུས། ཁོར་ཡུག་དེ་གི་ནང་དུ་ཞྭ་ཅན་སུ་ཡོད་ན་ཞྭ་ཅན། ལྷམ་ཅན་སུ་ཡོད་ན་ལྷམ་ཅན། གོས་ཅན་སུ་ཡོད་ན་གོས་ཅན། ཞྭ་ཅན་སུ་མེད་ན་ཞྭ་མི་གྱོན་པ་ཅིག་དེ་ནས་ལྷམ་ཅན་སུ་མེད་ན་ལྷམ་མི་གྱོན་པ་ཅིག་ཟ་མ་མང་པོ་ཟ་སུ་མེད་ན་ཟ་མ་མང་པོ་མི་ཟ་བ་ཅིག་ཆགས་འོང་གི་ཅིག་ཡིན་ར། ཁོར་ཡུག་དེ་ནང་བཤད་ཚར་ནས་བཟུང་སྟེ། དེ་ནས་རྙོག་དྲ་ཆེན་པོ་ཅིག་ཁོར་ཡུག་དེ་ཆགས་ཚར་དུས་ནས་རྙོག་དྲ་ཆེན་པོ་ཅིག་རྒྱག་བསྡད་དགོས་པ་ཅིག་ད་དེ་འདྲ་དེ་འདྲ་ཡིན་དུས་ལུགས་སྲོལ་ཟེར་གི་དེ་གལ་ཆེན་པོ་ཡིན་པ། ལུགས་སྲོལ་བཟང་ངན་དེ་སྔན་མ་གི་ལུགས་སྲོལ་ལ་ཡང་ལུགས་སྲོལ་ངན་པ་མང་པོ་ཡོད་ར། སྔན་མའི་ལུགས་སྲོལ་སྲོལ་རྒྱུན་གི་ལུགས་སྲོལ་དེ་རེད། ལུགས་སྲོལ་བཟང་པོ་ཡོད་རེད། ངན་པ་ཡོད་རེད། དེ་ནས་བཟང་ངན་བླང་དོར་ཟེར་མཁན་གྱི་ཅིག་དེ་ནས་ང་ཚོ་རྟགས་གསལ་བཏང་ནས་དེ་ཡང་དེ་ལས་སློབ་ཁྲིད་དང་དེ་ནས་ཁ་ཙམ་ཡང་བཤད་ཐུབ་ན་ཡང་ཕན་ཐོགས་གང་གང་འཚམ་ཅིག་ཡོད་རེད། ཕན་ཐོགས་ཆེན་པོ་ཡོད་ཟེར་ན་དཀའ་མོ་རེད། གཙོ་བོ་སོ་སོ་གོམ་པ་དེ་དུ་སྤོ་ཐུབ་དགོས་ཀྱི་དེ་གནད་འགག་ཆེན་པོ་ཡིན་ས་རེད། སློབ་གསོ་དྲ་བ་དེ་ཡིན་ས་རེད། མི་རེ་གཉིས་གོམ་པ་སྤོས་ཟེར་ཕན་མ་རེད། དེ་ནས་ལུང་པ་དེ་དང་མི་མང་སྤྱི་ནས་ཁོ་རང་ཡ་རབས་སྤྱོད་བཟང་དེ་འདྲའི་གི་གོམ་པ་ཅིག་སྤོ་ན་དེ་ནས་ཕྱོགས་གཅིག་སྤོ་རྒྱུ་དཀའ་ལས་མེད་པ་དེ་འདྲ་བྱུང་སྲིད་པ་རེད། ད་དེ་འདྲའི་དེ་འདྲའི་དེ་སྐྱེས་བུ་དམ་པ་མཛད་ན་གྲོགས་པོ་བཟང་པོ་བསྟེན་ཚུལ་དང་ཡ་རབས་སྤྱོད་བཟང་གི་ཐོག་ལས་གོམ་པ་སྤོ་སྟངས་ཀྱི་སྐོར་ནས་བཤད་རེད། སྐྱེས་བུ་དམ་པ་བསྟེན་གྱི་བྱ་བ་ལ་བརྟེན་ནས་རབ་ཏུ་མང་པོས་སྔན་མ་ཡང་ཞི་བའི་གི་ས་ཚངས་པ་མྱ་ངན་ལས་འདས་པ་ཐོབ་ཚར་བ་ཅིག་རེད་ཟེར། བྱ་བ་ལ་བརྟེན་ནས་སེམས་ཅན་རབ་ཏུ་མང་པོས་ཞི་བ་ཐོབ་པ་རེད། སྔན་མ་སྟོན་པ་སངས་རྒྱས་རྒྱ་གར་དུ་བྱོན་འོང་དུས། དེ་ནས་བྱ་སྤྱོད་ངན་པ་དམར་མཆོད་ལ་སོགས་པ་དེ་འདྲའི་བཟོ་བསྡད་མཁན་མང་པོ་ཅིག་སྟོན་པ་སངས་རྒྱས་ཀྱི་རྗེས་སུ་ཞུགས། སྟོན་པ་སངས་རྒྱས་ཀྱི་སྤྱོད་པ་དང་མཛད་པ་དེ་འདྲའི་དེ་ལ་ཧ་ལས་ཧང་སོང་ནས་དེ་ནས་དེའི་རྗེས་སུ་འཇུག་ནས། དེ་ནས་ཞི་བདེ་ཐོབ་སོང་བ་དེ་འདྲའི་དེ་དཔེར་ན་ཤཱ་རིའི་བུ་ཟེར་བ་མོའུ་འགལ་བུ་ཟེར་བ་འདྲ་འདྲ། དེ་འདྲའི་དེ་འདྲའི་གི་དེ་ནས་དགྲ་བཅོམ་པ་8000་ཟེར་བ་འདྲ། དགྲ་བཅོམ་པ་7000་ཟེར་བ། མོའུ་འགལ་བུ་ཡི་ཤཱ་རིའི་བུ་ཡི་འཁོར་དགྲ་བཅོམ་པ་8800་ཟེར་བ་འདྲ། མོའུ་འགལ་བུ་ཡི་འཁོར་དགྲ་བཅོམ་པ་7700་ཟེར་བ་འདྲ་འདྲ། དེ་འདྲའི་གི་མི་མང་པོ་ཅིག་གིས་གྲུབ་པ་ཐོབ་རྒྱུ་དང་སངས་རྒྱས་རྒྱུ་དེ་འདྲའི་འོང་ཡོད་ར། དེ་ཡིན་དུས་བྱ་བ་ལ་བརྟེན་ནས་རབ་ཏུ་མང་པོ་ཞིག་གིས་ཞི་བ་ཐོབ་ཚར་རེད། ཨོཾ་ཨཱཿཧཱུྃ། དཔེ་བཟང་གི་རེད། དཔེ་མ་སྲིད།